ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2021ལོའི་ཕྱི་ཟླ་9པའི་ཚང་ཚོ་ཚེས་6ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་གང་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་694དེ་གཅིག་གསན་ནས། དེ་ཤ་དེ་མཉམ་དུ་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟ་མདང་དགོང་ཐོག་དེ་དང་ཚོ་དེ་ད་ལྟ་སྤྱི་ཟླ་9པའི་དེ་འདྲ་ཚེས་4ནས་འགོ་བཙུགས་རྗེས་ཨ་ནི་ད་དེ་རིང་དེ་དང་ཚོ་ཚེས་6བར་དུ་ད་གང་ལྟར་ཉི་མ་གསུམ་གྱི་རིང་ལ་ད་ལྟ་ཨ་ཧྥེ་རི་ཀ་གི་དེ་རེད་ད་རྒྱལ་ཁབ་མང་པོ་ཞེ་པོ་ཞིག་དང་ཨ་ནི་ད་ལྟ་དེ་ད་ལྟ་རྒྱ་ནག་གཉིས་བར་ལ་དེ་རེད་ད་གང་ལྟར་ཚོགས་འདུ་གལ་ཆེ་བོ་ཞེ་པོ་ཞིག་དང་ཚོ་ད་དེ་ག་ཚད་དེ་ད་ལྟ་རྒྱ་ནག་ནང་ལ་དེ་རེད་ཚོགས་ཀྱི་ཡོད། དེ་རེད་གང་ལྟར་པའི་གནས་ཚུལ་རོགས་གང་ལྟར་ཅིག་དེ་འདུག་ཨ་ནི་ད་དེ་འདྲའི་གང་ལྟར་ད་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་ད་ད་ལན་དེ་ད་ཚོགས་འདུ་དེ་གི་ཁྲོད་ནས་ཨ་ནི་ད་ལྟ་དེ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་ཨ་ནི་ད་ད་ང་ཚོ་ག་ཚད་དེ་ཨ་ཧྥེ་རི་ཀ་དེ་རེད་ད་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཞིག་ལ་གང་ལྟར་དཔེ་ད་ལྟ་དེ་དཔལ་འབྱོར་དམག་ཨ་ནི་ད་གང་ལྟར་གང་ཅིའི་ཐད་ནས་ཞེ་པོ་ཞིག་ད་དཔེ་ད་ཅིག་རོགས་སྐྱོར་དེ་ར་བྱེད་ཡ་མི་དེ་རེད་གང་ལྟར་དཔེ་གཏམ་བཤད་འདྲ་བོ་དེ་ར་གང་ལྟར་ཅིག་དཔེ་ཞེ་པོ་འོ་དེ་ར་སོང་ཙང་ཨ་ནི་ད་དེ་རིང་དང་ཚོ་ཡང་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་སོང་། ད་དེ་ཡང་ད་དང་ག་ཟེར་དེ་ད་རྒྱ་ནག་གི་ངོས་ནས་ཨ་ནི་ད་དེ་ད་ཨ་ཧྥེ་རི་ཀ་གི་དེ་རེད་ད་གླིང་ཕྲན་དེ་ཡིན་ན་རེད་ཡང་མ་གང་ལྟར་ད་དེ་ཨ་ཧྥེ་རི་ཀ་གི་དེ་རེད་ད་ས་ཁུལ་ན་དེ་རེད་ད་ཅིག་དོ་སྣང་བྱས་སོ་ར་ཡང་མ་གང་ལྟར་ཕི་ན་དེ་རེད་ད་ཚོང་རྒྱག་རེད་གང་ལྟར་ད་སྔོན་མ་རང་ནས་གང་ལྟར་ད་ཅིག་འགོ་རོགས་གང་ལྟར་ཅིག་བཙུགས་ས་ནི་ད་སྔོན་མ་ནས་འགོ་བཙུགས་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་གང་ལྟར་ཕ་གི་ནང་ལ་ཞེ་པོ་ཞིག་དཔེ་དེ་དོ་སྣང་ཤུགས་ཆེ་བོ་བྱས་སོ་ར་ཡང་མ་གང་ལྟར་ཕ་གི་ནང་ལ་ཞེ་པོ་ཞིག་ད་ཅིག་ཤུགས་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དོ་སྣང་བྱེད་དགོས་དང་ཨ་ནི་དེ་འདྲ་གང་ལྟར་དཔེ་ད་ཤུགས་བརྒྱབ་དགོས་དེ་རེད་ད་རྒྱབ་ལོགས་ལ་ད་གང་ལྟར་རྒྱ་ནག་གི་འཆར་གཞི་ག་རེ་བཏིང་གི་རེད་ཟེར་ཡང་དེ་ད་རྒྱ་ནག་གི་ད་གང་ལྟར་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་དང་ཚོ་ད་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། ཨོ་དེ་ཤི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་ཚོ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་ད་ལྟ་དེ་ད་ལྟ་མདང་དགོང་ཐོག་ད་ང་ཚོ་དེ་ད་ལྟ་སྤྱི་ཟླ་9པའི་ད་ལྟ་ཚེས་4གི་ཉིན་དེ་ཚོ་ལ་ད་ལྟ་ཡུཀ་རེན་གྱི་དེ་ད་གང་ལྟར་དམག་མི་ཁྱོན་ཡོངས་ཀྱི་དེ་ད་དམག་དཔོན་མཐོ་ཤོས་ཡང་དེ་ང་ཚོ་ད་ད་ལྟ་དེ་དམག་སྤྱི་ཆེན་མོ་དེ་ད་ཨ་ལེག་ཟན་ཌར་སུར་སི་ཀི་ལབ་དེ་གང་ལྟར་བས་ད་ཅིག་དམག་སྤྱི་ཆེན་མོ་ཞིག་བ། འོ་དེ་དེ་ད་དམག་སྤྱི་ཆེན་མོ་དེ་ལ་དེ་ད་ཨ་རི་གི་གསར་ཁང་དེ་ད་CNNགི་ངོས་ནས་དེ་གང་ལྟར་བས་ད་ཅིག་བཅར་འདྲི་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤར་བ། འོ་དེ་གི་བཅར་འདྲི་ནང་ལ་ཨ་ནི་ད་ད་ལན་དེ་ད་དམག་དཔོན་དེ་ངོས་ནས་ཨ་ནི་ག་རེ་བྱས་ད་དེ་ཡུཀ་རེན་གྱི་དེ་རེད་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ར་ཤི་ཡའི་ས་ཁུལ་ལ་དེ་རེད་ད་བཙན་འཛུལ་བྱས་རེད་ཡང་མ་གང་ལྟར་ཕར་རྒོལ་བྱས་རེད་ལབ་མཁན་དེ་ག་ལ་ཁོ་རང་གང་ལྟར་བས་ད་ཅིག་སྐད་ཆ་བཟོ་ར་བཤད་ཡང་མ་དེ་ག་ལ་ཁོ་རང་གང་ལྟར་བས་ད་ཅིག་ལན་བཟོ་བ་ཞིག་གང་ལྟར་ཅིག་རྒྱབ་ཤ་འདི་དེ་གི་ལན་དེ་ཙམ་མ་ཡིན་པ་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེ་ང་ཚོ་ཁ་ཚ་དེ་ད་ཡུཀ་རེན་ཤར་གྱི་གང་ལྟར་ད་དམག་སྲིད་ཀྱི་གནས་དང་ཡང་མ་གང་ལྟར་ཕེ་ནང་ད་གང་ལྟར་དཀའ་ངལ་ག་རེ་ག་རེ་ཡིན་མིན་སྐོར་ལ་ཁོ་རང་གང་ལྟར་བས་ད་ཅིག་ལན་གྱི་བཟོ་ར་ཡང་མ་དེ་གང་ལྟར་བས་ཏིག་ད་སྐད་ཆ་གལ་ཆེ་བ་ག་ལ་གང་འཚམ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཨ་ནི་ཡང་ང་ཚོ་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་འགོ་བཙུགས་ན་བསམ། ད་དེ་ཡང་ང་ཚོ་ཁ་ཟེར་དེ། ད་ད་ལན་དེ་འདྲ་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་དེ་འདྲ་ར་ཤི་ཡའི་ས་ཁུལ་དེ་འདྲ་ཁར་སི་གི་ནང་ད་དེ་འདྲ་ཕར་རྒོལ་བྱས་ཡང་མ་གང་ལྟར་ཕེ་ན་དེ་འདྲ་བཙན་འཛུལ་བྱས་དེ་རེད་ད་དམིགས་ཡུལ་གཙོ་བོ་རུ་ད་དེ་གང་ལྟར་ཁ་ཟེར་དེ། ད་ལྟ་དེ་གི་ས་ཁུལ་དེ་འདྲ་ཁར་སི་ལབ་མཁན་དེ་ད་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཕེ་ད་ང་ཚོ་ཁ་ཟེར་དེ་འཛིང་རགས་ཀྱི་བཟོ་ར་ཡང་མ་གང་ལྟར་ད་དེ་བས་དེ་སྡིངས་ཆ་འདྲ་བོ་གང་ལྟར་ད་ཕེ་ཁོ་ཚོ་གི་བེད་སྤྱོད་བྱེད་དུས་ད་རྡོག་རྡོག་གང་ལྟར་ད་ག་ལ་ད་སྡིངས་ཆ་འདྲ་བོ་ལ་བེད་སྤྱོད་བྱས་རྗེས་ཨ་ནི་དེ་གི་ས་ཁུལ་དེ་ནི་བརྒྱུད་ནས་ཚུར་ད་ང་ཚོ་ཁ་ཟེར་དེ། ཡུཀ་རེན་གྱི་ས་ཁུལ་སུ་མི་ཨ་ནི་ས་ཁུལ་སུ་མི་ཙམ་མ་ཡིན་པ་གང་ལྟར་ད་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་ད་ཧར་ཀིབ་ཙམ་ད་ཉི་མ་ཉི་མ་གང་ལྟར་པའི་གཏོར་སྐྱོན་མང་པོ་ཞེ་པོ་ཞིག་དེ་ནི་དེ་གི་ས་ཁུལ་དེ་ཚུར་གང་ལྟར་ཅིག་བཏང་ཡོད་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་དེ་གི་གཏོར་སྐྱོན་དེ་མ་ཡོང་བ་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་དེ་བཀག་ཡ་ཆེད་དུ་ཨ་ནི་ད་ད་ལན་དེ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ལ་དེ་རེད་ད་གང་ལྟར་གློ་བུར་གྱི་བཙན་འཛུལ་ཨ་ནི་གློ་བུར་གྱི་དེ་རེད་གང་ལྟར་ཕར་རྒོལ་དེ་བྱས་པ་རེད་ལབ་དེ་རེད་གང་ལྟར་ཁོ་རང་བས་ད་ཅིག་གསལ་བཤད་བྱས་ཟེར་བ། ཨ་ནི་དེ་རེད་གང་ལྟར་བས་ལན་ཅིག་གང་ལྟར་ཅིག་རྒྱག་གི་འདུག་ཨ་ནི་དེ་གི་ལན་རྒྱག་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལན་དེ་ད་ཡུཀ་རེན་གྱི་ཕར་རྒོལ་དེ་ཞེ་པོ་ཅིག་གང་ལྟར་བས་དེ་གློ་བུར་དང་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཁ་ལོ་ད་བས་དེ་ཧ་མ་གོ་དང་གང་ལྟར་ཅིག་བྱེད་རོགས། འོ་དེ་བྱེད་ཀྱི་ན་བས་དེ་ད་གང་ལྟར་གང་ལྟར་དེ་གང་ལྟར་ཕར་རྒོལ་བྱས་དེ་དེ་ཚེ་དེ་སྐབས་སུ་གང་ལྟར་ར་ཤི་ཡ་ངོས་ནས་ད་དེ་གི་ས་ཁུལ་དེ་ནས་བརྒྱུད་ནས་གང་ལྟར་ཚུར་ད་གང་ལྟར་ཡུཀ་རེན་ལ་ཡང་བས་དེ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡ་གང་ལྟར་ད་ཐབས་ཤེས་བྱེད་དུ་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་དེ། ཡུཀ་རེན་གྱི་ཕར་རྒོལ་དེ་མ་བྱས་སྔོན་གྱི་ཕལ་ཆེར་ཉི་མ་གཉིས་གསུམ་གྱི་རྗེས་ལ་རྒྱལ་སྤྱིའི་གང་ལྟར་ར་ཤི་ཡས་ད་དེ་གི་ས་ཁུལ་དེ་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡ་དེ་རེད་ད་བས་གྲ་སྒྲིག་ཅིག་གང་ལྟར་ཅིག་བྱེད་ཀྱི་ཟེར་བ། འོ་དེ་གང་ལྟར་ད་གཏོར་སྐྱོན་དུ་བཀག་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་དུ་གང་ལྟར་བས་ད་ཅིག་མ་ཡོང་བའི་ཆེད་དུ་ཨ་ནི་ད་གང་ལྟར་ད་ལན་ད་ ཡུཀ་རེན་གྱི་ཕར་རྒོལ་དང་ཨ་ནི་བཙན་འཛུལ་དེ་བྱས་པ་རེད་ལབ་དེ་གང་ལྟར་ཁོ་ན་བས་གསལ་བཤད་ཨ་ནི་དེ་གང་ལྟར་ད་ཅིག་ལན་བཟོ་བ་ཅིག་གང་ལྟར་ཅིག་རྒྱག་གི་འདུག་ཨ་ནི་ད་དེ་གི་ལན་དེ་རྒྱག་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་གི་ཕར་རྒོལ་དེ་གང་ལྟར་ད་ལྟ་གི་དུས་ཚོད་གང་ལྟར་ཕེབས་ན་ད་མུ་མཐུད་འགྲོ་གི་ཡིན་ལབ་དེ་གང་ལྟར་ཁོ་ན་བས་སྐད་ཆ་བཤད་རོགས། ཨ་ནི་ད་དེ་མུ་མཐུད་འགྲོ་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་ཕར་རྒོལ་དེ་བྱེད་ཀྱི་གང་ལྟར་ད་ཕལ་ཅིག་ཐོག་མའི་གི་འཆར་གཞི་དང་དེ་རིགས་ཀ་ཐོག་མའི་གང་ལྟར་ད་དམིགས་ཡུལ་ཅིག་རེད་བ། འོ་དེ་གང་ལྟར་ད་ཐོག་མའི་གི་འཆར་གཞི་སྟེང་ནང་ད་གང་ལྟར་ཕེབས་ན་ད་གང་ལྟར་ཕར་རྒོལ་དེ་གང་ལྟར་ད་བྱེད་ཐུབ་ཀྱི་ཡིན་ལབ་དེ་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་ཅིག་གང་ལྟར་བཤད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ལས་དེ་འདྲ་ཡུཀ་རེན་གྱི་དེ་ར་ད་གློ་བུར་གྱི་དེ་ར་གང་ལྟར་ཕར་རྒོལ་དེ་འགོ་བཙུགས་ནས་ད་ཕལ་ཆེར་ཟླ་བ་གཅིག་ཟེར་བ་ཞིག་གང་ལྟར་ཅིག་ད་འགྲོ་དེ་རེད་བ། འོ་ད་གང་ལྟར་ཟླ་བ་ཞིག་འགྲོ་གི་ཡིན་ན་གང་ལྟར་ད་དེ་གི་ཕར་རྒོལ་ད་རུང་གང་ལྟར་ཕེབས་ན་ད་ཅིག་བྱེད་ཀྱི་ཡོད་ཟེར་བ། ཨ་ནི་བྱས་ཙམ་མ་ཡིན་པ་གང་ལྟར་དེ་ལ་གང་ལྟར་ཕེབས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་བས་སྐད་ཆ་ར་བ་ཞིག་གང་ལྟར་ཅིག་བཤད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན། ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཙམ་མ་ཡིན་པ་ད་གང་ལྟར་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་ད་ང་ཚོ་ག་ཟེར་དེ་ད་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་དེ་རེད། ད་དེ་ང་ཚོ་གླེང་སློང་གལ་ཆེ་བོ་ཡིན་མ་རེད། ཁོ་ཚོ་གང་ལྟར་ཏིག་ད་སྐད་ཁ་ལོ་ད་ང་ཚོ་དེ་རེད། བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ལས་ད་དེ་གང་ལྟར་ད་ལས་དེ་འདྲ་ཡུཀ་རེན་ནས་ཕར་ད་ར་ཤི་ཡའི་ས་ཁུལ་དེ་འདྲ་ཁ་སང་དེ་རེད་ད་ཕར་རྒོལ་བྱས་སོང་ར། ཡང་མ་བཙན་འཛུལ་བྱས་ཅིག་གང་ལྟར་ནོར་ཡོད་སོང་ར། ཡང་མ་གང་ལྟར་འདི་གི་ཕར་རྒོལ་དེ་ལ་ཕར་རྒོལ་བྱེད་ཀྱི་རྒྱབ་ལོགས་ལ་འཆར་གཞི་དང་དེ་དམིགས་ཡུལ་དང་དེ་འགྲུབ་མེད་པའི་དེ་རིང་གང་ལྟར་བས་བསམ་ཚུལ་བྱེད་མཁན་ཨ་ནི་དེ་རིང་གླེང་སློང་བྱེད་མཁན་མང་པོ་ཞེ་པོ་ཞིག་དང་པོ་དུ་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་གང་ལྟར་གླེང་སློང་དང་དེ་གི་བསམ་ཚུལ་དང་ད་ཅིག་ནོར་ཡིན་པའི་བཟོ་དེ་གང་ལྟར་ཡང་བས་སྐད་ཆ་དེ་ད་དེ་ཡུཀ་རེན་གྱི་དེ་རེད་ད་དམག་དཔོན་མཐོ་ཤོས་དེ་གི་ནས་གང་ལྟར་ཅིག་བཤད་ཤག་འོ་དེར་སོང་ད་གང་ལྟར་ག་རེ་ང་ཁ་ཟེར་དེ། ད་ལས་དེ་འདྲ་ཡུཀ་རེན་གྱི་དེ་ར་ཤི་ཡའི་ས་ཁུལ་དེ་འདྲ་ཁ་སང་དེ་ར་བཙན་འཛུལ་བྱེད་ཀྱི་རྒྱུ་མཚན་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དེ་ལ་ཨ་ནི་དེ་གི་ཕར་རྒོལ་དེ་ག་རེ་རོགས་ཅིག་འགྲོ་གི་ཡིན་མིན་སྐོར་ལ་ཨ་ནི་དེའི་དམག་དཔོན་ནང་དེ་ར་གང་ལྟར་བས་ད་ལན་ཅིག་གང་ལྟར་ཅིག་རྒྱབ་ཤག་ཨ་ནི་དེའི་དེ་ད་ང་ཚོ་ཁ་ཟེར་དེ། ད་ལས་དེ་འདྲ་ཕར་རྒོལ་དེ་ཙམ་མ་ཡིན་པ་ཨ་ནི་དེའི་མཉམ་དུ་ཁ་ཟེར་དེ་ད་ལྟ་གི་དེ་ཚོ་ལ་ད་ང་ཚོ་ཕན་ད། ཡུཀ་རེན་ཤར་དེ་རེད་ད་དམག་སྲིད་ཀྱི་གནས་སྟངས་ཨ་ནི་དམིགས་བཀར་ཅིག་ད་ང་ཚོ་དེ་ཡུཀ་རེན་ཤར་ནང་ལ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ཀི་གང་ལྟར་བས་ད་ཅིག་དམག་སྲིད་ཀྱི་འགྱུར་བ་ཅིག་རེད་བ། འོ་དེའི་སྐོར་ལ་ཡང་ཁོ་རང་གི་ཏིག་ད་སྐད་ཆ་གལ་ཆེ་བོ་ག་ལ་གང་འཚམ་ད་མང་པོ་འགྲོ་ཅིག་གང་ལྟར་ཅིག་བཤད་ཤག་ད་དེ་ཡང་དང་པོ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེབས་ན་ང་ཚོ་ཡུཀ་རེན་ཤར་དེ་གང་ལྟར་དམག་སྲིད་ཀྱི་གནས་སྟངས་ཡང་མ་ད་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་གང་ལྟར་དམག་སྲིད་ཀྱི་ད་ང་ཚོ་བས་འགྱུར་བ་ལ་སྐད་ཆ་བཤད་སྐབས་སུ་ད་ང་ཚོ་སེམས་ནང་ལམ་སང་ག་རེ་འཁོར་དགོས་རེད། ད་འདི་གང་ལྟར་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་ཅོག་གི་ད་ས་ཁུལ་གལ་ཆེ་བོ་ཡང་མ་ཏིས་ང་ཚོ་ད་གྲོང་ཁྱེར་གྱི་བཟོ་འདྲ་ཡང་མ་གང་ལྟར་ཕལ་ཆེར་ད་དེ་ཕལ་ཆེར་ད་གྲོང་རྡལ་རེད་བ། འོ་དེར་གང་ལྟར་ད་གྲོང་རྡལ་ད་པོ་རོ་སི་ཀོ་ལ་ཡོད་རེད་བ། འོ་དེ་ལམ་སང་ང་ཚོ་ད་སེམས་ནང་འཁོར་གྱི་རེད་བ། ད་གང་ལྟར་དེ། ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་དམག་མི་ངོས་ནས་འདི་གི་ས་ཁུལ་དེ་ཞེ་པོ་ཞིག་ད་ཟ་ཡ་ལ་ཐབས་ཤེས་ཤིག་གང་ལྟར་ཅིག་བྱས་སོང་། འདི་ཐབས་ཤེས་བྱས་ཙམ་མ་ཡིན་པ་ད་འདི་གང་ལྟར་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡ་དེ་གང་ལྟར་བས་ཉེན་ཁ་ཞེ་པོ་ཞིག་ཡོད་དེ་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་ད་གང་ལྟར་དེང་སང་ཉེ་ཆར་ཡང་མ་མདང་དགོང་དུ་ཞིག་གང་ལྟར་ཞེ་པོ་ཞིག་གང་ལྟར་ཅིག་ཐོན་དེ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་དུས་ཚོད་ལ་བས་ང་ཚོ་ཡུཀ་རེན་ཤར་གྱི་དམག་སྲིད་གནས་སྟངས་ལ་སྐབས་སུ་ལམ་སང་འདིའི་ས་ཁུལ་དེ་གང་ལྟར་བས་ད་ཅིག་གླེང་སློང་བྱེད་དགོས་སོང་ར། ལམ་སང་དེ་གང་ལྟར་སྐད་ཆ་ཅིག་མ་བཤད་རང་བཤད་འདྲ་བོ་ཞིག་གང་ལྟར་ཅིག་ཐུག་གི་རེད་བ། འོ་དེ་ཐུག་ཡོད་བ་ནང་ལྟ་ཡི་ད་མདང་དགོང་དང་ད་དེ་དམག་དཔོན་དེ་ནས་ད་གང་ལྟར་བས་ད་དེ་གི་ས་ཁུལ་དང་འབྲེལ་ཡོད་དོན་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་སྤྱིར་བཏང་ད་ང་ཚོ་ཁ་ཚ་དེ་ད་མདང་དགོང་དུ་གང་ལྟར་ད་གནས་ཚུལ་ཐོན་པ་ནང་ལྟ་ཡི་གང་ལྟར་ད་ད་ལྟ་ཟེར་ལ་གང་ལྟར་དེ་གི་ས་ཁུལ་ཚོ་ནང་ལ་གང་ལྟར་དེའི་ས་ཁུལ་ཚོ་འགྲམ་ལ་ཡོད་རྒྱུ་གང་ལྟར་ད་དམག་སྲིད་གནས་སྟངས་དེ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་གང་ལྟར་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་གནས་ཡ་རེད་ལ་དེ་གང་ལྟར་ཁོ་རང་བས། ད་ལན་གྱི་བཟོ་འདྲ་རྒྱག་ཨ་ནི་དེ་འདྲའི་གང་ལྟར་སྐད་ཆ་ཅིག་གང་ལྟར་ཅིག་བཤད་བྱ་རུ་ད་ཡིན་ན་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཛ་དྲག་པོ་ཨ་ནི་དེ་འདྲའི་གི་ཞེད་སྣང་ཚ་བོ་ཅིག་ཡོད་པ་ནས་དེ་གི་ཤུགས་ལ་ཨ་ནི་དེ་གི་ས་ཁུལ་དེ་ལམ་སང་ཕར་ད་ར་ཤི་ཡའི་དམག་མི་ལག་པར་ཤོར་བའི་ཉེན་ཁ་ཡོད་བཟོ་འདྲ་ལམ་སང་གང་ལྟར་ཡང་དེ་ག་ས་ར་ཤི་ཡའི་དམག་མི་ཟ་ཐུབ་ཀྱི་ཡོད་ཡང་དེ་འདྲའི་གང་ལྟར་ཁོ་རང་བས་སྐད་ཆ་དེར་གལ་ཅིག་བཤད་མི་འདུག་ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ད་ཡུཀ་རེན་གྱིས་ནས་གང་ལྟར་ད་དེ་གི་ས་ཁུལ་དེ་སྲུང་སྐྱོབ་བྱས་སོང་ར། ཨ་ནི་དེ་གི་ས་ཁུལ་དང་ད་ཕར་ད་ར་ཤི་ཡའི་དམག་མི་ལག་པར་མ་ཤོར་ཡ་ཆེད་དུ་ཨ་ནི་གང་ལྟར་ཕེ་ནང་ད་གང་ལྟར་དམག་མི་ཡང་མང་རུ་བཏང་སོང་ར། ཡང་མ་གང་ལྟར་ཕེ་ནང་གང་ལྟར་ད་གྲ་སྒྲིག་ཡང་ཏིག་ཙམ་ད་བས་དེ་ད་ཚད་མཐོ་བོ་ཞིག་གང་ལྟར་བྱེད་ཀྱི་ཡོད་སོང་ར། ཡང་མ་ནི་བྱས་ཡོད་པའི་དེ་རིང་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་རོགས་ཞིག་གང་ལྟར་ཅིག་བཤད་བྱ་ནི་ད་དེ་གང་ཚོ་དེ་ཁར་ས་དམག་མི་མང་རུ་བཏང་སོང་ར། ཨ་ནི་དེ་གང་ལྟར་ད་དེ་གྲ་སྒྲིག་དེ་ཡང་ད་ཏིག་ད་ཚད་མཐོ་བོ་བྱས་པ་ལ་བརྟེན་བྱས་ད་གང་ལྟར་མདང་དགོང་ཐོག་གང་ལྟར་ད་དེ། ཉི་མ་དྲུག་ཙམ་རིང་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་འདི་གི་ས་ཁུལ་ཕྱོགས་ལ་གང་ལྟར་བས་དེ་ཁ་ལོ་གང་ཚོ་དེ་གོམ་པ་ཞིག་གང་ལྟར་རྒྱག་ཐུབ་ཀྱི་མི་འདུག་ལ་དེ་གང་ལྟར་ཁོ་རང་བས་དེ་ཞིག་སྐད་ཆ་འདྲ་བོ་གང་ལྟར་བཤད་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཡུཀ་རེན་གྱིས་ནས་གང་ལྟར་ད་དེ་གི་ས་ཁུལ་དེ་སྲུང་སྐྱོབ་བྱེད་དུ་གང་ལྟར་ཕེ་ན་ཏིག་ད་འཛིང་རགས་དང་ཏིག་ད་ཞེད་སྣང་ཚ་རུ་བཏང་སོང་ར། ཡང་མ་གང་ལྟར་ཕེ་ན་ཏིག་ད་དམག་མི་དེ་གང་ལྟར་མང་རུ་འགྲོ་ཞིག་གང་ལྟར་བཏང་རེད་བ། འོ་དེ་གང་ལྟར་གནས་སྟངས་ཅིག་ལ་གཞིགས་རྗེས་ད་དེ་གང་ལྟར་ཕེ་ན་ད་གང་ལྟར་དེ། ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་ ཞེ་པོ་ཤུགས་ཆེ་བོ་བཀག་ཡོད་ཟེར་ར། ཨ་ནི་ཞེ་པོ་ཞིག་གང་ལྟར་ཕེ་ན་གང་ལྟར་ད་ཅིག་ཁ་ལོ་ད་རྦད་དེ་ཤུགས་ཆེ་བོ་ཞིག་གང་ལྟར་འཛིང་གི་ཡོད་ཟེར་ར། འོ་དེ་འདྲ་གི་གནས་སྟངས་ཤིག་འཕྲད་ནས་ད་གང་ལྟར་མདང་དགོང་ཐོག་གང་ལྟར་ད་ཉི་མ་6་རིང་ལ་ཨ་ནི་ར་ཤི་ཡའི་དམག་མི་གང་ལྟར་ད་འདི་ད་ས་ཁུལ་པོ་རོ་སི་ཕྱོགས་ལ་གང་ལྟར་རྦད་དེ་ཁ་ལོ་ད་ང་ཚོ་ཀི་ལོ་མི་ཊར་1་ཡང་ད་འཛུལ་ཐུབ་ཡ་མ་རེད་ལ། འདི་གང་ལྟར་ཁོ་རང་པའི་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་འདུག་འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ད་སྤྱི་བཏང་ད་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་པོ་རོ་སི་ཀོ་ཕྱོགས་ཀྱི་གང་ལྟར་དམག་སྲིད་ཀྱི་གནས་སྟངས་ཡང་མིན་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་དེ་གི་ས་ཁུལ་དེ་ཟ་ཡ་གང་ལྟར་བས་ད་ཅིག་འཛིང་སྟངས་གང་ལྟར་ཕེ་ན་གང་ལྟར་ད་ཅིག་ཁོང་ཚོ་བྱེད་སྟངས་རེད་བ། འོ་དེ་རྦད་དེ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ད་ཞེད་སྣང་ཚ་བོ་ཞིག་ཡས་འདུག་དེ་ཡིན་ན་གང་ལྟར་དེ་འདྲ་བྱུང་ན་གང་ལྟར་དེ་ལ་གཞིགས་པའི་ཡུཀ་རེན་ངོས་ནས་གང་ལྟར་ཕེ་ན་ཞེ་པོ་གྲ་སྒྲིག་ཨ་ནི་ཞེ་པོ་ཞིག་ད་ཕེ་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཕེ་ན་གང་ལྟར་ད་ཅིག་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད་དེ་གང་ལྟར་ཕེ་གནས་སྟངས་ཅིག་ཡོད་དེ་གང་ལྟར་ཁོ་རང་ཕེ་ལན་སོར་ཅིག་གང་ལྟར་ཅིག་རྒྱབ་བྱས་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ག་ཚད་དེ་གང་ལྟར་ར་ཤི་ཡའི་འཆར་གཞི་བཏིང་ང་ནང་ལྟ་ཡི་གང་ལྟར་ད་དེ་ཡུཀ་རེན་གྱི་དེ་རེད་གང་ལྟར་འཆར་གཞི་ཞིག་བཏིང་གི་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ར། ད་དེ་ང་ཚོ་ར་ཤི་ཡའི་འཆར་གཞི་ལབ་ཡག་ཤུགས་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་ལས་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དེ་ལ་རྦད་དེ་ཅིག་བསམ་བློ་ཞིག་མ་བཏང་སོང་ར། ཨ་ནི་དེ་རྦད་དེ་ཡ་མེད་སོར་བཏང་རྗེས་གང་ལྟར་ད་དེ་ཡུཀ་རེན་གྱི་ས་ཁུལ་གང་ལྟར་རྦད་དེ་པོ་རོ་སི་ཀོ་ཡང་མིན་ད་ཡུཀ་རེན་ཤར་དེར་ས་ཁུལ་ཌོ་ནེ་སི་ཚང་མ་ཟ་ཡ་ལ་ཞེ་པོ་ཞིག་ད་ཤུགས་རྒྱབ་དེ་རུ་བ། འོ་དེ་ན་ད་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་ནང་གང་ལྟར་ད་དེ་ཕར་རྒོལ་དེ་ད་གལ་ཆེ་བོ་ཨ་ནི་ཕར་རྒོལ་ད་ཞེ་པོ་ཞིག་གང་ལྟར་ད་རྦད་དེ་གནད་འགག་ད་རེད། དེ་ཡིན་ན་ད་གང་ལྟར་ཕར་རྒོལ་དེ་གནད་འགག་ཡིན་པ་ནང་ད་གི་ད་ད་ཡུཀ་རེན་ཤར་དེར་ས་ཁུལ་པོ་རོ་སི་ཀོ་དང་དེ་པོ་རོ་སི་ཀོ་དང་གང་ལྟར་ད་གནད་འགག་དང་དེ་ཡང་གང་ལྟར་གལ་ཆེ་བོ་ཞིག་ལ་བརྩིས་ཀྱང་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕེ་ན་ཞེ་པོ་ཞིག་གྲ་སྒྲིག་ཨ་ནི་ཞེ་པོ་ཞིག་ད་གང་ལྟར་ཕེ་ན་ཤུགས་ཆེ་བོ་ཞིག་བཀག་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤར་བ། འོ་དེར་སོང་ད་གང་ལྟར་མདང་དགོང་དང་ཚོ་ཁ་ཚ་དེ་ད་ཨ་རི་གི་གསར་ཁང་ད་CNN་གི་དེ་ང་ཚོ་བཅར་འདྲི་ནང་ལ་ད་ཡུཀ་རེན་གྱི་དམག་དཔོན་མཐོ་ཤོས་དེ་གང་ལྟར་བས་སྐད་ཆ་གལ་ཆེ་བོ་ཨ་ནི་དེ་གང་ལྟར་ཁོ་རང་བས་ད་ཅིག་ལན་སོགས་ཅིག་གང་ལྟར་ཅིག་རྒྱབ་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་སྤྱི་བཏང་ང་ཚོ་མི་མང་པོ་ཞེ་པོ་བསམ་ཚུལ་ཡང་མ་ད་ང་ཚོ་གནས་ཚུལ་དེ་འདྲ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་གང་ལྟར་ཡུཀ་རེན་ཤར་ནང་ད་ལྟ་དེ་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ཕམ་ཁ་ཤུགས་ཆེ་བོ་ཞེ་པོ་ཞིག་རག་ག་ཉེན་ཁ་ཡོད་ཟེར་ར། ཡང་མ་ན་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་གྱོང་ཞེ་པོ་ཞིག་རག་ག་ཡིན་ད་ཅིག་གནས་ཚུལ་ཞིག་ཡོང་གི་ཡོད་དུས་གང་ལྟར་བས་ད་ང་ཚོ་ཚོད་དཔག་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ནི་ད་གང་ལྟར་ད་ལྟ་ཚེ་རང་ཚོ་ཁ་ས་བས་དམག་ས་རང་ལ་འགྲོ་རྒྱུ་གང་ལྟར་བས་ཉམས་ཞིབ་བྱེད་ནས་ཡང་མ་གང་ལྟར་དམག་ས་རང་གི་འདི་གང་ལྟར་བས་ད་གནས་སྟངས་མཐོང་ཉེས་གང་ལྟར་དམག་དཔོན་ཡང་སྐད་ཆ་འདི་ཟ་ད་ལོགས་ཀ་དེ་ར་གང་ལྟར་ཅིག་བཤད་འདུག་བ། འོ་དེ་ར་སོང་ད་ཡང་གཅིག་བྱས་ན་ང་ཚོ་ཁ་ས་འདི་ད་མདང་དགོང་དང་ཚོ་ད་གནས་ཚུལ་ཐོན་པ་ནང་ད་ཡི་ཁ་ས་ང་ཚོ་འདི་ཡུཀ་རེན་ཤར་དེ་ར་ས་ཁུལ་པོ་རོ་སི་ཀོ་དེ་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ལམ་སང་ཟ་ཐུབ་པ་དེ་ཡང་ཏིས་གང་ལྟར་ཁག་པོ་ཡིན་པས་སོང་དེ་ཡང་དེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ང་ཚོ་ཁ་ས་དེ་ད་ལྟ་གི་ཚེ་ལ་ང་ཚོ་ཡུཀ་རེན་གྱི་དམག་དཔོན་དེ་ཙམ་མ་ཡིན་པ་ད་གང་ལྟར་དམག་གི་སྒང་ལ་དེ་ར་ད་ཉམས་ཞིབ་བྱེད་མཁན་ཁ་ཤས་ཡང་དེ་གང་ལྟར་བས་སྐད་ཆ་བཤད་ད་སྤྱི་བཏང་ད་ལྟའི་ཆ་ལ་ད་ར་ཤི་ཡ་ད་གང་ལྟར་དེ་གི་ས་ཁུལ་དེ་ཟ་ཡ་ཞིག་ལ་ད་ཕེ་ན་འཛིང་སྟངས་ཕེ་ན་ད་བས་ད་ཅིག་བྱེད་སྟངས་ལ་ལྟ་ཡི་སྐབས་སུ་ཞེ་པོ་མགྱོགས་པོ་ཟ་ཡ་ཡིན་པས་སོ་ར། ཨ་ནི་ཞེ་པོ་ཞིག་གང་ལྟར་བས་ད་ཅིག་བས་དེ་ལས་སླ་བོ་ལ་ཟ་ཡ་ཡིན་པས་དེ་གང་ལྟར་བས་ཉེན་ཁ་ཞིག་ད་ཡོད་ཡོད་སོ་ར་རེད། དེ་ནས་ད་གང་ལྟར་ད་ལྟའི་ཆ་ལ་ད་དེ་ས་ཁུལ་དེ་གི་ཆགས་སྟངས་ཨ་ནི་གང་ལྟར་ཕེ་ན་ཡུཀ་རེན་གྱི་དམག་མི་གྲ་སྒྲིག་བྱེད་སྟངས་ཡང་མ་གང་ལྟར་ཡུཀ་རེན་དམག་མི་བཀག་སྟངས་ཚང་མ་ལ་ལྟ་ཡི་སྐབས་སུ་ད་དེ་གི་ས་ཁུལ་དེ་འདྲ་ར་ཤི་ཡའི་དམག་མི་གང་ལྟར་ཅིག་ཟ་ཐུབ་ཀྱི་ཡོད་ན་གང་ལྟར་ལམ་སང་བས་མགྱོགས་པོ་ཞེ་པོ་དང་ད་ལྟ་དེ་དེ་ཐུང་ཐུང་ཞིག་ན་ཟ་ཐུབ་ཡ་དེ་ཁག་པོ་རེད་ལ། དེ་གང་ལྟར་ད་ལྟའི་ཡང་བསམ་ཚུལ་བཞིན་དེ་གང་ལྟར་བས་ཡང་ཅིག་ད་འདི་ང་ཚོ་གླེང་སློང་བྱེད་དེ་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ཡང་མདང་དགོང་དང་ཡུཀ་རེན་གྱི་དམག་དཔོན་གང་ལྟར་བས་སྐད་ཆ་བཤད་སྟངས་དང་ཡང་མ་གང་ལྟར་སྤྱིར་བཏང་ཡང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་ད་ལྟ་ཡུཀ་རེན་ཤར་དེར་ས་ཁུལ་པོ་རོ་སི་ཀོ་ཡང་ལམ་སང་ཕར་ར་ཤི་ཡའི་དམག་མི་ལག་པ་ཤོར་ཡ་དེ་གང་ལྟར་ཁག་པོ་ཡིན་པའི་བཟོ་འདྲ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་ཡིན་ན་ང་ཚོ་ཁ་ས་དེ་ད་ལྟ་དམག་ས་ནང་ལ་ཡང་ཁོ་གནས་ཚུལ་དེ་གང་ལྟར་ཆུ་ཚོད་ཆུ་ཚོད་ལས་ཁོ་ལོགས་ཀ་ལོགས་ཀ་ལས་རེད། ཉི་མ་ཉི་མ་ཁོ་འགྱུར་བ་ཁྱད་སོང་ད་ཡོང་གི་སོང་ཙང་ཨ་ནི་དེ་ཡང་ལམ་སང་ཟ་ཐུབ་དེ་འདྲ་དང་ང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་གི་དེ་ལ་ད་ལྟ་ར་ཤི་ཡ་ད་དེ་གང་ལྟར་ད་ས་ཁུལ་གལ་ཆེ་དེ་ཟ་ཡ་ཆེད་དུ་ད་གང་ལྟར་ཕེ་ན་བས་དེ་ད་གང་ལྟར་འདྲ་མི་འདྲ་ཚང་མ་བྱེད་འདུག་ལ། ད་དཔེར་ན་ང་ཚོ་ཁ་སང་དུ་གང་ལྟར་དམག་མི་གང་ལྟར་ཕེ་ན་བས་དེ་དམག་མི་སྲོག་ལ་མ་འཛེམ་དུ་གང་ལྟར་བས་དམག་མི་འདྲ་མི་འདྲ་བཏང་གི་ཡོད་དེ་གང་ལྟར་ད་གནས་ཚུལ་གང་ལྟར་ཅིག་ཐོན་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དུ་གང་ལྟར་ར་ཤི་ཡ་དེར་ད་ང་ཚོ་དབྱིན་ཇི་སྐད་དང་པོ་ཚོ་ན་གེ་སི་ཡང་མ་དེ་སང་ཚོ་ད་རྫས་གཞན་སྣ་ཚོ་གང་ལྟར་ཕེ་ན་གང་ལྟར་དམག་ས་ནས་བེད་སྤྱོད་བྱས་སོང་ར། ཡང་མ་གང་ལྟར་ཕེ་ན་ད་དེ་དམག་ས་ནས་གཡུག་གི་ཡོད་དེ་གང་ལྟར་ཕེ་ད་གནས་ཚུལ་དེ་གང་ལྟར་ཅིག་དེང་དུ་འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ནས་གང་ལྟར་དེ་ས་ཁུལ་དེ་ཟ་ཐུབ་པའི་ཆེད་དུ་ཞེ་པོ་ཅིག་གང་ལྟར་ཅིག་འཆར་གཞི་བཏིང་ཡོད་ད་ཞེ་པོ་ཅིག་གང་ལྟར་ཕེ་ཤུགས་རྒྱག་ཡོད་གང་ལ་གང་འཚམ་ད་གསལ་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ང་ཚོ་ཁ་ས་དེ། ད་ལྟ་ཡུཀ་རེན་ཤར་དེར་ས་ཁུལ་ད་ང་ཚོ་པོ་རོ་སི་ཀོ་ཡིན་ན་རེད། ད་ལྟ་ཡུཀ་རེན་ཤར་དེར་ས་ཁུལ་ཌོ་ནེ་སི་ཀོ་གང་མགྱོགས་མགྱོགས་གང་ལྟར་ར་ཤི་ཡ་ཟ་ཐུབ་པ་དགོས་ཀྱི་ཡོད་རེད་བ། འདི་གང་མགྱོགས་མགྱོགས་ཟ་མ་ཐུབ་པ་ན་ཡང་དེ་གི་རྗེས་ལ་ཡང་གང་ལྟར་ཕེ་ཡུཀ་རེན་ཤར་ནང་ལ་ད་གནས་ཚུལ་ཁྱད་མཚར་དང་ཡོང་སྲིད་རོ། ར་ཤི་ཡ་ལ་གྱོང་དང་རག་སྲིད་རོ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་ལས་ཡང་ད་ཞེད་སྣང་ཚ་དེ་ལས་ཡང་ཛ་དྲག་དེ་ཡུཀ་རེན་གྱི་ཕར་རྒོལ་དེ་ཡང་ཏིག་པ་དེ། ཁྱད་ཚོ་དེ་ཡོང་སྲིད་རེད། རྡོག་རྡོག་བྱས་ན་ད་ཡུཀ་རེན་གྱི་ཕར་རྒོལ་དེ་ནང་པའི་རྒྱལ་ཁ་ཤུགས་ཆེ་ཐོན་སོང་ར། ཡང་མ་ཡུཀ་རེན་གྱི་ཕར་རྒོལ་དེ་འགོ་ནས་དེ་ར་ཤི་ཡའི་ས་ཁུལ་དེ་གཞན་མ་དེ་ར་ཟ་ཡ་ད་ཉེན་ཁ་དེ་གང་ལྟར་ཡོང་གི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ཡུཀ་རེན་ཤར་གྱི་ནང་དེ་ར་ཤི་ཡས་ད་གང་ལྟར་ཅིག་བས་དམག་འཐབ་བྱེད་ཙང་ཡང་མ་གང་ལྟར་དམག་འཐབ་བྱེད་གང་ལྟར་བས་ད་འཆར་གཞི་དང་དམིགས་རེད་བ། འོ་དེ་གང་མགྱོགས་མགྱོགས་གང་ལྟར་འགྲུབ་ཀྱི་ད་ལྟ་རེད་བ། འོ་དེ་གང་ལྟར་གནས་སྟངས་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡས་གང་ལྟར་ཕེ་ན་ཞེ་པོ་ཞིག་གང་ལྟར་ཤུགས་རྒྱག་ཡ་རེད་བ་ཅིག་ཆགས་ད་རེད་བ། ད་ཡིན་ན་ཤུགས་རྒྱག་པ་ནང་ད་ཡི་ད་ས་ཁུལ་པོ་རོ་སི་ཀོ་དེ་ད་ཟ་ཐུབ་ཀྱི་མི་ཐུབ་ད་དང་ཚོ་ད་དེ་སང་ཉིན་ནང་ཞིག་ད་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ཚོ་ང་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ས་དེ་ད་ལྟ་མདང་དགོང་དང་ཚོ་ད་དེ་ཡུཀ་རེན་གྱི་དམག་དཔོན་མཐོ་ཤོས་དེ་གང་ད་བས་ད་ཅིག་བཅར་འདྲི་བྱས་པ་ནང་ད་ཡང་ད་མདང་དགོང་ཕ་ཡི་ང་ཚོ་དེ་སྤྱི་ཟླ་9་པའི་དེ་ད་ཚེས་5་གི་ཉིན་དུ་ལ་ད་ར་ཤི་ཡའི་ནང་ད་དེ་ང་ཚོ་ཁ་ས་དེ། ད་ཚོང་ཡང་མ་གང་ལྟར་ང་ཚོ་དཔལ་འབྱོར་དང་འབྲེལ་བའི་དེ་རིང་ད་བས་ད་ཅིག་མཛད་སྒོ་གི་བཟོ་འདྲ་ཡང་དེ་རིང་ད་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་ཤར་བ། འོ་དེ་གི་ཚོགས་འདུ་ལ་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་སླེབས་སོང་། ཨ་ནི་པུ་ཏིན་སླེབས་ཙམ་མ་ཡིན་པར་ད་པུ་ཏིན་གང་ལྟར་བས་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ཡང་བས་གང་ལྟར་དེ་རེད་བཅར་འདྲི་སོགས་ཅིག་གང་ལྟར་ཅིག་བྱས་ཤར་བ། འོ་དེ་གི་བཅར་འདྲི་ནང་ད་ལྟ་པུ་ཏིན་གྱིས་ཡང་དེ་རེད་ཡང་དེ་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ད་སྐད་ཆ་བཟོ་འདྲ། ཨ་ནི་དམིགས་སུ་བཀར་གྱིས་ད་ད་ལན་ད་ལྟ་ཡུཀ་རེན་གྱི་ནས་ད་ར་ཤི་ཡའི་ས་ཁུལ་ལ་ཕར་རྒོལ་བྱས་པ། འོ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཁོ་རང་ངོས་ནས་གང་ལྟར་བས་ད་དེ་བསམ་ཚུལ་གལ་ཆེ་ཡང་ཁ་ཤས་རོགས་གང་ལྟར་ཅིག་བཤད་ཤར། ད་དེ་ཡང་དང་པོ་དང་ད་པུ་ཏིན་གྱི་ནས་བས་ད་ག་ས་དེ་ཡུཀ་རེན་གྱི་དེ་རེད་ཕར་རྒོལ་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ལྟར། ད་སྤྱིར་བཏང་ད་ལན་ད་ཡུཀ་རེན་གྱི་ཕར་རྒོལ་བྱེད་ཀྱི་རྒྱབ་ལོགས་ལ་དམིགས་ཡུལ་དང་འཆར་གཞི་མང་པོ་ཞིག་བཏིང་བྱས་གང་ལྟར་བས་ཕར་རྒོལ་བྱས་པ། འོ་དེ་བྱས་པ་ནང་ད་གི་ཨ་ནི་དེ་གི་འཆར་གཞི་དང་དམིགས་ཡུལ་ཚང་མ་གང་ལྟར་འགྲུབ་ཡ་མ་ལོར། དེ་ལས་ལྡོག་སྟེ་འཆར་གཞི་དང་དམིགས་ཡུལ་ཚང་མ་གང་ལྟར་ད་དེ་དང་པོ་གི་བསམ་པ་ནང་ད་ཡི་གང་ལྟར་བས་ད་ཅིག་ལམ་ལྷོང་དེར་གལ་བྱུང་ཡ་མ་རེད་ལ་དེ་གང་ལྟར་བས་པུ་ཏིན་སྐད་ཆ་བཤད་རུ་བ། ད་དེ་གང་ལྟར་ལམ་ལྷོང་བྱུང་མེད་སྟངས་དེ་ད་གང་ལྟར་ཡུཀ་རེན་གྱི་དེ་རེད་ད་ལྟ་ར་ཤི་ཡའི་ས་ཁུལ་ལ་ཕར་རྒོལ་བྱེད་ཀྱི་ད་དམིགས་ཡུལ་གཙོ་བོ་ད་དེ་གང་ལྟར་ད་ལྟ་ར་ཤི་ཡའི་དམག་མི་དེ་ད་ཡུཀ་རེན་ཤར་ནང་ལ་འཛིང་མཁན་གྱི་དམག་མི་དེ་ཚོ་ཕར་ཅིག་ཁ་ཞིག་བཀྲམ་མེད་བཟོ་འདྲ། ཨ་ནི་དེ་གི་དམག་མི་ཚོ་གང་ལྟར་ད་དེ་ཕར་རྒོལ་དེ་བཀག་ཡ་ལ་གང་ལྟར་བས་དེ་སྐད་བཏང་ཡ་ཆེད་དུ་ཨ་ནི་ད་ལན་གྱི་ཕར་རྒོལ་དེ་བྱས་ཟེར་བ། ད་ཡིན་ན་དེ་བྱས་པ་ནང་ད་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་བས་ཡུཀ་རེན་ཤར་ནང་ལ་འཛིང་མཁན་གྱི་དམག་མི་དེ་ཚོ་དེ་ནས་སྐད་བཏང་བྱས་བས་དེ་ཕར་རྒོལ་དེ་བཀག་ཡ་དེ་གལ་སྐུལ་བཏང་མེད་ཟེར། ཨ་ནི་དེ་སྐད་བཏང་ཡ་ཚབ་ལ་གང་ལྟར་བས་ཁ་ས་དེ་ཡུཀ་རེན་ཤར་ནང་ལ་བས་དེ་འཛིང་མཁན་དེ་ཞེད་སྣང་ཚ་རུ་བཏང་ཟེར་བ། ཨ་ནི་ཕ་གི་ནང་ལ་ད་ས་ཆ་ཟ་ཡ་དེ་བས་དེ་ཤུགས་ཆེ་རུ་བཏང་ཡ་ཟེར། ཨ་ནི་དེ་ཤུགས་ཆེ་རུ་བཏང་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ད་ཅིག་ཉི་མ་ཉི་མ་ལ་ས་ཆ་ཞེ་པོ་ཞིག་ཟ་ཐུབ་ཡོད་ཟེར་བ། ཨ་ནི་ཉི་མ་ཉི་མ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ལ་འདི་གང་ལྟར་བས་ད་ཅིག་གསལ་བཤད་བྱས་ཟེར་བ། ཨ་ནི་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་ཐོག་ནས་ད་གང་ལྟར་ད་ལན་དེ་ད་ཡུཀ་རེན་གྱི་ཕར་རྒོལ་བྱེད་ཀྱི་དམིགས་ཡུལ་དང་འཆར་གཞི་ཚང་མ་གང་ལྟར་འགྲུབ་ཡ་མ་རེད་ལ་འདི་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་ཅིག་གང་ལྟར་ཅིག་བཤད་འདུག་བ། འོ་དེ་ཚོ་ད་དེ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་འདི་ལ་ད་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡའི་ས་ཁུལ་ལ་ཕར་རྒོལ་བྱེད་ཀྱི་རྒྱབ་ལོགས་ལ་དམིགས་ཡུལ་དང་འཆར་གཞི་འདི་གང་ལྟར་ད་ལྟའི་ཆར་ར་ཤི་ཡ་ཡུཀ་རེན་གཉིས་ཆ་གང་ལྟར་བས་འགྲེལ་བཤད་ལོགས་ཀ་བརྒྱབ་ཡོད། ད་ཡུཀ་རེན་གྱིས་ལབ་ན་ཨ་ནི་འདི་གི་ས་ཁུལ་དེ་རྒྱལ་སྤྱིའི་སྤྱི་ཚོགས་ར་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་མ་བཏང་ཡའི་ཆེད་དུ་ད་དེ་འདྲ་གི་ད་སྤྱིར་བཏང་དམིགས་ཡུལ་མང་པོ་ཡོད་ནའི་གང་ལྟར་དམིགས་ཡུལ་གལ་ཆེ་དེ་ཡིན་ཟེར་ན་ད་ཁ་སང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་བཤད། ཨ་ནི་ཛེ་ལན་སི་ཀི་ཙམ་མ་ཡིན་པ་ད་དང་པོ་ད་དམག་དཔོན་དེ་བཤད་རེད། ཨ་ནི་དེ་ཡིན་ན་ཕར་ཕྱོགས་ད་ར་ཤི་ཡའི་ངོས་ནས་ནི་ད་དེ་ནས་ས་ཁུལ་དེ་ཚོ་གཏོར་སྐྱོན་བཏང་ཡ་དེ་དེ་འདྲ་གི་རྒྱུ་མཚན་གང་ཡང་མ་ཡིན་པ་དེ་ལས་ལྡོག་སྟེ་ཤར་ནང་ལ་འཛིང་མཁན་གྱི་དམག་མི་ཕར་སྐད་བཏང་ཞིག་གང་ལྟར་ད་ཁོ་ཚོས་ཕར་རྒོལ་དེ་བྱས་པ་རེད་ལ་དེ་གང་ལྟར་བས་ད་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་གི་འདུག་ར། འོ་དེ་སོང་ད་གང་ལྟར་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཕྱོགས་གཉིས་ཆ་ཁོ་རང་གི་གང་ལྟར་བས་ག་རེ་ལ་དེ་ད་གང་ལྟར་ལན་པ་ཡོང་གི་འདུག་ཨ་ནི་ག་རེ་ལ་གང་ལྟར་ཏག་ཏག་བསྡད་འདུག་ཡང་མ་གང་ལྟར་ཕྱོགས་གཉིས་ཆ་ཡི་གང་ལྟར་སོ་སོ་ཡི་གང་ལྟར་བས་ད་ཅིག་ཁ་ལོ་ད་དེ་རྒྱལ་སྒོ་དང་ཨ་ནི་སོ་སོ་ཡི་གང་ལྟར་ད་དེ་ད་ཁེ་བཟང་ལ་གཞིགས་ཀྱང་ད་བས་ད་ཅིག་ད་དེ་འགྲེལ་བཤད་ཅིག་རྒྱག་གི་འདུག་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཆགས་རེད་བ། འོ་དེར་སོང་ད་གང་ལྟར་པུ་ཏིན་ངས་དེ་གང་ལྟར་བས་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤར། ཨ་ནི་གིས་སྐད་ཆ་དེ་བཤད་ཙམ་མ་ཡིན་པ་དེ་མཉམ་དུ་གང་ལྟར་ཁ་ས་དེ་ད་ལྟ་གི་དུས་ལ་གང་ལྟར་ར་ཤི་ཡས་འདིར་ཕར་ད་ཡུཀ་རེན་ལ་དམག་རྒྱག་ཡ་བཟོ་འདྲ་ཡིན་པ་ཡུཀ་རེན་གང་ལྟར་བས་ད་ཅིག་བཙན་འཛུལ་བྱས་རེད་བ། འོ་དེ་གི་བཙན་འཛུལ་བྱེད་གང་ལྟར་དམིགས་ཡུལ་གཙོ་བོ་ད་དེ་གང་ལྟར་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་ཚང་མ་ཟ་ཡ་གི་ཆེད་དུ་ཨ་ནི་དེ་གང་ལྟར་ད་བཙན་འཛུལ་དེ་བྱེད་ཀྱི་ཡོད། ད་དེ་ང་ཚོ་ཌོན་བྷ་སི་ལབ་ཡ་ཤུལ་ལ་གང་ལྟར་ད་དེ་གང་ལྟར་ཡུཀ་རེན་ཤར་ནང་དེར་ས་ཁུལ་གལ་ཆེ་གཉིས་པ་དང་ད་ཌོ་ནེ་སི་དང་ལུ་ཀན་ཟེར་བ། འོ་དེ་ས་ཁུལ་གཉིས་བསྡོམས་པའི་གང་ལྟར་ད་ས་ཁུལ་ཁྱོན་ཡོངས་གང་ཌོན་བྷ་སི་ཟེར་བ། འོ་དེ་ཚང་མ་ཟ་ཡ་ཆེད་དུ་གང་ལྟར་བས་དམག་འཐབ་དེ་བྱེད་ཀྱི་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་ས་ཁུལ་དེ་ཟ་མ་ཚར་བར་དུ་གང་ལྟར་ད་ཡུཀ་རེན་གྱི་ཕར་རྒོལ་དེ་བཀག་ག་གང་ལྟར་བས་ཏིག་ད་དམག་མི་ཞེད་སྣང་ཚ་བཏང་ཟེར་བ། ཨ་ནི་དེ་བཀག་ག་གང་ལྟར་ཞེ་པོ་དོ་སྣང་དང་ཞེ་པོ་ཤུགས་ཆེ་གང་ལྟར་རྒྱག་གི་མ་རེད་མདོག་མདོག་དེ་རིགས་གང་ལྟར་ཁོ་རང་བས་སྐད་ཆ་རང་ད་པུ་ཏིན་ནས་གང་ལྟར་ཅིག་བཤད་ཤར་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་པུ་ཏིན་གྱི་སྐད་ཆ་བཤད་སྟངས་ཨ་ནི་པུ་ཏིན་གང་ལྟར་བས་ད་ང་ཚོ་བསམ་ཚུལ་བཤད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ཡུཀ་རེན་གྱི་ཕར་རྒོལ་དང་ཡུཀ་རེན་གྱི་བཙན་འཛུལ་ད་གང་ལྟར་ང་ཚོ་འཛམ་གླིང་རྒྱལ་སྤྱི་གི་མི་མང་གི་ལྟ་སྟངས་ཡོད་ནང་ལྟར་གྱི་དེ་འདྲ་གི་ཞེད་སྣང་ཚ་པོ་གང་ཡང་མ་རེད། ད་དེ་ལས་ལྡོག་དེ་འདྲ་དཔེ་དེ་ཧང་སང་དེར་གང་ཡང་ཡ་མ་རེད། ཡ་མ་གང་དེ་དཔེ་དེ་ཆུང་ཆུང་འདྲ་བོ་ཞེ་པོ་ཞིག་འདུག་པུ་ཏིན་བཟོ་ཡ་ཐབས་ཤེས་ཤིག་གང་ལྟར་ཅིག་བྱེད་རོགས། ཨ་ནི་དེ་མ་གཏོགས་པའི་དེ་ཞེ་པོ་ཞེད་སྣང་ཚ་པོ་ཨ་ནི་དེ་གི་ད་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཞེ་པོ་ངོ་ཚ་པོ་དང་ཁོ་རང་དཔེ་ཞེ་པོ་ད་དཔེ་དེ་ཐབས་སྐྱོ་འདྲ་ཟེར་བའི་རྡོག་རྡོག་དེ་འདྲའི་གང་ལྟར་ཁོ་རང་དཔེ་རྣམ་འགྱུར་དེ་གང་ལྟར་རྩ་བ་ཉིད་གང་ལྟར་ཅིག་བསྟན་རོགས། ཨ་ནི་དེ་ལས་ལྡོག་དེ་གང་ལྟར་ད་དེ་ད་ག་ས་ད་ཁ་ལོ་ད་ འུ་ཐུག་པའི་ལས་ཀ་ཨ་ནི་དེ་ད་ག་ས་གང་ལྟར་ད་རྦད་དེ་ག་ལ་ད་འཆར་གཞི་མེད་པའི་ལས་ཀ་འདྲ་བོ་རེད་མདོག་མདོག་དེ་འདྲ་གང་ལྟར་ཁོ་རང་རྦད་ད་ཅིག་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཞིག་བྱེད་རུ་ད་ཅི་ད་དེ་གི་འགྲེལ་བརྗོད་དོ་ད་ཁ་སང་དེ་བ་གང་ལྟར་པུ་ཏིན་གྱི་བྱེད་རུ་བ་འོ་དེ་བྱེད་བ་ན་དེ་གང་ལྟར་མདང་དགོང་དུ་དེ་འདྲ་གང་ལྟར་རྦད་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེ། ཨ་ནི་ད་དེ་མོ་ཁ་ས་དེ་ད་རུང་དེ་དང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་ཡང་དེ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་གང་ལྟར་དཀའ་ངལ་ཨ་ནི་ཁོ་གཉིས་དེ་གང་ལྟར་བས། དམག་དེ་མཇུག་སྒྲིལ་ཡག་ཆེད་དུ་ཨ་ནི་དཀྱིལ་མ་ལ་དེ་རང་ད་བས་ད་ཅིག་བར་འདུམ་རྒྱག་ཐུབ་མཁན་བཟོ་འདྲ་ཨ་ནི་དཀྱིལ་མ་ལ་དེ་རང་གང་ལྟར་བས་ད་ཅིག་ང་ཚོ་ཁ་ལོ་ད་ཅིག་ཞི་བའི་དེ་རང་གང་ལྟར་ཚོགས་འདུ་ཅིག་ལ་གང་ལྟར་བས་ད་རོགས་པ་བྱེད་ཐུབ་མཁན་ད་གང་ལྟར་ད་ལྟ་ཚེ་ལ་རྒྱ་གར་རྒྱ་ནག་ཨ་ནི་དེ་ལྟར་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་བྷྲ་ཟིལ་རེད་བ། འོ་དེ་གི་རྒྱལ་ཁབ་གསུམ་དེ་ད་ཅིག་བས་དེ་བྱེད་ཐུབ་ཡོད་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་བྱེད་ཐུབ་པས་དེ་རང་གང་ལྟར་ད་འཇོན་ཐང་འདྲ་བོ་ཅིག་ཡོད་རེད་ལབ་ནས་དེ་རང་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་རང་ད་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་འདུག་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ཕར་ར་ཤི་ཡ་ལ་ཞེ་པོ་ཉེ་བོ་དཔེ་ཤུགས་ཆེ་བོ་ཉེ་བོ་ད་ཉེ་བོ་ད་ཡར་དེ་ན་ཤུགས་ཆེ་བོ་དཔེ་ཞེ་པོ་དཔེ་དེ་ད་བསྟན་དེ་ཉིད་དེར་མ་ཡིན་པ་ཨ་ནི་དེ་མཉམ་དུ་ཕར་ཡུཀ་རེན་ལ་ཞེ་པོ་དཔེ་དེ་ད་ཅིག་དཔེ་དེ་ཉེ་བོ་ཞེ་པོ་བསྟན་དེ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་དང་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་དཔེ་དེ་བསྟན་གྱི་མ་ཡིན་པ་ཡང་མ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཕར་བཀའ་བཏང་རྗེས་ཚང་མ་གང་ལྟར་ཅིག་སྒྲུབ་མཁན་མ་ཡིན་པ་དེ་རིགས་གང་ལྟར་ད་ཏིག་ད། དཀྱིལ་མ་ལ་ལངས་ཐུབ་མཁན་རྒྱལ་ཁབ་འདྲ་ད་གང་ལྟར་ད་ལྟ་ཟེར་ལ་ད་དེ་གི་གསུམ་འདྲ་བོ་རེད་བ། ད་ང་ཚོ་ག་ཚོད་དེ་ད་རྒྱ་གར་རྒྱ་ནག་ཨ་ནི་བྷྲ་ཟིལ་ཁོ་ཚོ་གསུམ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་དེ་འདྲ་གང་ལྟར་བས་རྒྱུ་མཚན་འདྲ་བོ་ལ་གཞིགས་བྱས་ཨ་ནི་པུ་ཏིན་ནས་དེ་གང་ལྟར་ཡང་བས་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད། ཨ་ནི་དེ་སྐད་ཆ་དེ་བཤད་ཙམ་མ་ཡིན་པ་ད་གང་ལྟར་གལ་སྲིད་དེ་འདྲ་ད་དེ་རྒྱ་ནག་རྒྱ་གར་ད་བྷྲ་ཟིལ་ཁོ་ཚོ་གསུམ་དེ་གང་ལྟར་བས་ཞི་བའི་ཚོགས་འདུ་འདྲ་ཅིག་གོ་སྒྲིག་བྱས་ན་ཨ་ནི་དེ་གི་ཚོགས་འདུ་དེ་གོ་སྒྲིག་མ་བྱས་སྔོན་ལ་ཨ་ནི་དང་པོ་དེ་ལ་ཡུཀ་རེན་དང་ར་ཤི་ཡ་གཉིས་ཁོ་རང་གཉིས་བར་ལ་ཐུག་བྱས་གང་ལྟར་བས་ད་ཅིག་ཆ་རྐྱེན་ཁ་ཤས་ཁས་ལེན་བྱས་སོང་ར། ཨ་ནི་ཁས་ལེན་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་ཆ་རྐྱེན་དེ་ཚོ་གང་ལྟར་བས་ལག་ལེན་ལ་གང་ལྟར་བསྟར་དགོས་ལབ་རེད་བ། ཨ་ནི་ད་དེ་གི་ཆ་རྐྱེན་ད་དེ་དེ་འདྲ་ང་ཚོ་སྔོན་མ་དེ་དང་ཚོ་2022སྐབས་སུ་ད་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དང་པོ་ཤོར་བའི་སྐབས་སུ་ད་གང་ལྟར་དམག་ཤོར་ཀྱང་ད་བདུན་ཕྲག་དང་པོ་གཉིས་པ་དེ་སྐབས་སུ་ང་ཚོ་དེ་ཏུར་ཀི་གི་ནང་ལ་ད་དེ་ཡུཀ་རེན་དང་ད་ར་ཤི་ཡའི་སྐུ་ཚབ་གཉིས་ཐུག་བྱས་དེར་ཞི་བའི་ཚོགས་འདུ་ཚོགས་ཡོད་པ། ཞི་བའི་གྲོས་བསྡུར་འདྲ་བོ་ཞིག་གང་ལྟར་བས་ད་ཅིག་བྱས་པ། འོ་དེ་གི་ཞི་བའི་ཚོགས་འདུ་ཚོགས་པའི་སྐབས་སུ་ཨ་ནི་ཁོ་གཉིས་ཕན་ཚུན་གཉིས་བར་གང་ལྟར་བས་ད་དེ་འདྲའི་ཆ་རྐྱེན་དེ་ཁ་ཤས་བཞག་ཡོད་ཟེར་བ། ཨ་ནི་ཆ་རྐྱེན་བཞག་ཙམ་མ་གང་ལྟར་དེ་གི་ཆ་རྐྱེན་དེ་གང་ལྟར་ཕན་ཚུན་བར་ལ་དེ་རེད་ད་ཁས་ལེན་ཡང་གང་ལྟར་ཅིག་བྱུང་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལན་དེ་འདྲ་འདི་ཁ་ས་རྒྱ་ནག་དང་རྒྱ་གར་ཁོང་ཚོ་གང་ལྟར་དེ་རེད་ཞི་བའི་ཚོགས་འདུ་གོ་སྒྲིག་མ་བྱེད་སྔོན་ལ་ཨ་ནི་དང་པོ་ད་གང་ལྟར་དེ་གི་ཆ་རྐྱེན་དེ་ཚོ་ཕྱོགས་གཉིས་ཆས་ཁས་ལེན་བྱེད་དགོས་ར། ཨ་ནི་ཁས་ལེན་བྱས་ན་ཕྱོགས་གཉིས་ཆས་གང་ལྟར་ལག་ལེན་བསྟར་དགོས་ཟེར་བ། འོ་དེ་ཚོ་ཨ་ནི་དེ་ལག་ལེན་བསྟར་ཚར་རྗེས་ལ་ཨ་ནི་གཞི་ནས་ད་ཞི་བའི་ཚོགས་འདུ་དེ་འགོ་བཙུགས་ཡ་ཟེར་བ། ཨ་ནི་ཞི་བའི་ཚོགས་འདུ་གང་ལྟར་བས་ད་ཞི་བའི་ཚོགས་འདུ་གང་ལྟར་སྐད་ཆ་བཤད་དགོས་རེད་ལབ་འདི་གང་ལྟར་བས་སྐད་ཆ་ད་པུ་ཏིན་ངོས་ནས་ཅིག་བཤད་ཤེར་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་པུ་ཏིན་ཡིན་ན་གང་ལྟར་ད་ཅིག་སྐད་ཆ་ཅིག་བཤད་བསྡད་པ་ཡོད་ཟེར་བ། ཡང་མ་གང་ལྟར་ད་འདི་གྲོས་བསྡུར་བྱས་ན་ད་དཀའ་ངལ་དེ་སེལ་གང་ལ་འདི་གང་ལྟར་ཐབས་ཤེས་བྱེད་ད་ལྟ་གསལ་པོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤེར་བ། ད་དེ་ཡང་ད་སྤྱི་བཏང་ད་ང་ཚོ་ཁ་ས་དེ་ད་ཁ་སང་དུ་ད་འདི་ཡུཀ་རེན་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ནང་ལ་ཕར་རྒོལ་བྱས་ཏེ་འགོ་བཙུགས་ནས་བཟུང་བྱས་ད་ལྟ་ར་ཤི་ཡའི་གཞུང་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཙམ་མ་ཡིན་པར་ད་ར་ཤི་ཡའི་དེར་མཐོ་རིམ་དཔོན་རིགས་མང་པོ་ཞིག་ནས་གང་ལྟར་བས་ད། བསམ་ཚུལ་གལ་ཆེ་བོ་དེ་ག་རེ་བྱས་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཡུཀ་རེན་མཉམ་དུ་ཞི་བའི་སྐད་ཆ་ལ་ནི་རྩ་བ་ནས་བཤད་ཀྱི་མེད་ལབ་སོང་བ། གང་ལྟར་ཞི་བའི་ཐོག་ནས་གང་ལྟར་གྲོས་བསྡུར་བྱས་རྗེས་དཀའ་ངལ་དེ་རྩ་བ་ནས་སེལ་གྱི་མེད་ལབ་སོང་བ། ད་དོགས་ཤེས་ན་རྦད་དེ་དམག་ས་ཁོ་རང་ནས་ཐག་གཅོད་བྱས། དམག་ས་ཁོ་རང་ནས་གང་ལྟར་རྦད་ད་ཡུཀ་རེན་ལ་གང་ལྟར་ཕམ་ཁ་ཅིག་སྤྲད་བྱས་ནི་དཀའ་ངལ་སེལ་མ་གཏོགས་ཨ་ནི་ཞི་བའི་ཐོག་ནས་གང་ལྟར་ད་སྐད་ཆ་དེ་བཤད་ཀྱི་མེད་ཟེར་ཁ་སང་དུ་ཅིག་ལབ་ཚར་ད་ཚར་རེད། དེ་ན་ཡང་མདང་དགོང་དང་འགོ་ནས་གང་ལྟར་པུ་ཏིན་དེ་འདྲ་ཅིག་ལབ་ཤུགས་ལ་ད་གང་ལྟར་ད་དེ་ལ་པུ་ཏིན་ཡིན་ན་གང་ལྟར་ད་བས་ཞི་བའི་ཐོག་གནས་ཚུལ་དེ་ཐག་གཅོད་བྱས་ཟེར་བ། ཡང་མ་གང་ལྟར་གྲོས་བསྡུར་བྱས་ནས་ད་གནས་ཚུལ་ཐག་གཅོད་མ་བྱས་བ་ལ་རྦད་དེ་ད་དྲག་པོ་ཁོ་རང་དུ་ནས་གང་ལྟར་གནས་ཚུལ་དེ་ཐག་གཅོད་བྱེད་ཐུབ་ཀྱི་མེད་པ་དེ་ད་གང་ལྟར་ཅིག་གོ་ཚིག་ད་རྡོག་རྡོག་བྱས་ན་གང་ལྟར་ད་དེ་སྤྱི་བཏང་ར་ཤི་ཡ་ལ་ཉེ་དམག་དང་མཚོན་ཆ་གང་ནས་ཞེ་པོ་རྦད་དེ་སྟོབས་ཆེ་བོ་ཞེ་པོ་ཞིག་ཡིན་པ་ན་གང་ལྟར་ད་ལྟའི་ཆར་ད་དྲག་པོ་ཁོ་རང་དུ་ནས་དེ་གང་ལྟར་དཀའ་ངལ་དེ་སེལ་ཐུབ་ཡ་གལ་མེད་བ་ནི་དེ་ལས་ལྡོག་སྟེ། ད་རུང་ཡང་གང་ལྟར་ལོ་མང་པོ་ཞེ་པོ་འགོར་བའི་ཉེན་ཁ་ཡོད་རེད་བ། རེད་བ། ཨ་ནི་དེ་མང་པོ་འགོར་ར་ན་གང་ལྟར་གྱོང་དེ་གང་ལྟར་ད་རྡོག་རྡོག་ཡུཀ་རེན་དང་ཡིན་པ་རེད། དེ་ཡིན་དུས་གང་ལྟར་ར་ཤི་ཡ་ཁོ་རང་གྱོང་ཅིག་ར་རེད་བ། འོ་དེ་རིགས་ག་གནས་སྟངས་ཤིག་བྱས་ཨ་ནི་ད་ལྟའི་ཆར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་རིགས་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བཞག་ན་དམིགས་སུ་བཀར་བྱས་ད་ང་ཚོ་ཁ་ས་དེ་ད་དེ་བྷྲ་ཟིལ་དང་ད་ལྟ་དེ་རྒྱ་ནག་རྒྱ་མི་ཁོང་ཚོས་གང་ལྟར་ད་ཅིག་ཞི་བའི་བར་འདུམ་རྒྱག་ཐུབ་ཀྱི་རེད་ལབ་ཡ་གི་ད་རྒྱུ་མཚན་ད་གང་ལྟར་དེ་ད་ཁ་ས་དེ་ཕྱོགས་གཞན་པ་ཞིག་ལྟ་བ་ན་ཡང་དེ་གང་ལྟར་དེ། ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་གང་ལྟར་དཀའ་ངལ་སེལ་ཡག་གི་ཆེད་དུ་ད་ཡུཀ་རེན་གྱི་དེ་གང་ལྟར་ཞི་བའི་དེ་ཚོགས་འདུ་ཚོགས་ཀྱི་ཡོད་བ། དེ་གི་ཚོགས་འདུ་དང་པོ་དེ་ད་ཁ་སང་དང་ཚོ་དེ་ཡུ་རོབ་ཀྱི་རྒྱལ་ཁབ་ད་སུའུ་ཙི་ལན་ནང་གང་ལྟར་ཅིག་ཚོགས་ཟིན་ར། ཚོགས་ཟིན་པ་ཨ་ནི་ད་དེ་གི་རྗེས་ལ་ད་ལྟའི་ཆར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་དེ་གི་ཞི་བའི་ཚོགས་འདུ་གཉིས་པ་དེ་འཛམ་གླིང་ལྷོ་ནང་ལ་ཚོགས་ཀྱི་ཡིན་ལབ་རེད་བ། ད་དེ་གནས་ཚུལ་ཙམ་མ་ཡིན་པ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ངོས་ནས་ད་གང་ལྟར་འཛམ་གླིང་ལྷོ་ནང་ཚོགས་ཀྱི་ཡིན་ལབ་རེད། ད་འཛམ་གླིང་ལྷོ་ལབ་ཡི་སྐབས་སུ། ལྷོ་ཨ་མེ་རི་ཀ། ཨ་ཧྥི་རི་ཀ། ཨེ་ཤི་ཡ་རེད་བ། འོ་དེ་གི་འཛམ་གླིང་ཕྱོགས་དེ་ལ་གང་ལྟར་ད་ཚོགས་འདུ་ཚོགས་ཡོད་ལ། ཏོག་ཏོག་དེ་གི་ཤུགས་ལ་ འཛམ་གླིང་ལྷོ་ནང་ལ་ཡོད་རྒྱལ་ཁབ་དེ་ཚོ་ནས་ད་ཕར་འགན་འཁུར་ཡ་བཟོ་ར། ཨ་ནི་ཁོང་ཚོ་གང་ལྟར་ད་ཅིག་གོ་སྒྲིག་བྱས་རྗེས་ཨ་ནི་འདི་གི་ཚོགས་འདུ་གཉིས་པ་དེ་ཚོགས་ལ་གང་ལྟར་ད་ཐབས་ཤེས་བྱེད་ཀྱི་ཡིན་ཟེར་གང་ལྟར་སྐད་ཆ་ཛེ་ལན་སི་ཀི་ཡིས་བཤད་སོང་བ། འོ་འདི་བཤད་པ་ན་གང་ལྟར་ད་ལྟའི་ཆར་པུ་ཏིན་གང་ལྟར་ཕེབས་ན་ད་ང་ཚོ་དེ་ཨིན་ཇི་སྐད་ཟེར་ན་ཧིན་ལབ་རོ། ད་གང་ལྟར་ཕེབས་ད་བརྡ་དེ་བཏང་གི་རོ། ད་གང་ལྟར་བརྡ་བཏང་ན་གང་ལྟར་ད་ཛེ་ལན་སི་ཀི་གིས་བཤད་པ་ནང་ད་གི་འདི་གི་ཚོགས་འདུ་དེ་འཛམ་གླིང་ལྷོ་ནང་ཚོགས་ཀྱི་ཡོད་ན་ཨ་ནི་གང་ལྟར་ཕེབས་ན་འགན་འཁུར་མཁན་ཕེབས་ནས་བར་འདུམ་རྒྱག་ཐུབ་མཁན་གྱི་རྒྱལ་ཁབ་ཚོ་ད་དེ་རྒྱ་གར་དང་རྒྱ་ནག་ད་བྷ་ར་ཛིལ་ཚོ་རེད། ད་དོ་དེ་རེད། གང་ལྟར་པུ་ཏིན་གང་ལྟར་ཧིན་ཅིག་སྤྲད་ཡོད་དེ་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་རྒྱ་གར་གྱི་ཚོགས་སྒེར་བཟོ་ར་ཨ་ནི་རྒྱ་གར་གྱི་གང་ལྟར་ཅིག་ཚོགས་ན་ཡག་པོ་ཡོད་ལ་འདི་གང་ལྟར་ད་བསམ་ཚུལ་དེ་འདྲ་ཁ་སང་དང་ཚོ་རྒྱ་གར་སྲིད་བློན་མོ་དི་ཕར་ཡུཀ་རེན་ལ་འགྲོ་ཡི་སྐབས་སུ་ན་ཛེ་ལན་སི་ཀི་གང་ལྟར་ཅིག་ལབ་རེད་བ། འོ་དེ་ལབ་པ་ནི་ལབ་པ་ནང་ལྟར་གྱི་ད་ལྟའི་ཆར་ད་པུ་ཏིན་གྱི་ཅིག་ལབ་ཡི་ཤུགས་ལ་གང་ལྟར་ད་ལྟའི་ཆར་རྡོག་རྡོག་གང་ལྟར་ཡུཀ་རེན་གྱི་དེ་རེད་ད་ཞི་བའི་ཚོགས་འདུ་གཉིས་པ་དེ་ལ་ར་ཤི་ཡའི་གཞུང་གིས་ཅིག་བས་ད་རྒྱབ་སྐྱོར་བྱས་པའི་བཟོ་ར་གང་འདི་ག་ལ་གང་ལྟར་ཅིག་འཛུལ་ཞུགས་བྱེད་གང་ལྟར་རྣམ་འགྱུར་བསྟན་གྱི་ཡོད་བཟོ་ར་ཅིག་གང་ལྟར་རེད་ཤག་རོ། ད་ཡིན་ན་འཛུལ་གྱི་ཡོད་མེད་དེ་འདྲ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་འདྲ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ལྟ་མདང་དགོང་དང་ཚོ་ད་དེ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ད་ལྟ་ཌི་མི་ཊི་རི་ཁུ་ལི་པ་དེ་ད་གང་ལྟར་རྩ་དགོངས་འདྲ་བོ་ཞིག་གང་ལྟར་ད་ཁོ་རང་ཞུས་སོང་བ། འོ་ནི་ཁོ་རང་རྩ་དགོངས་ཞུས་ཚར་རྗེས་ལ་ད་ད་ལྟ་ཕ་གི་ད་མདང་དགོང་དང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་5་གི་ཉིན་དེ་ལ་ད་ལྟ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གསར་པ་ད་ལྟ་ཨན་ཌི་རི་ས་བི་ཡ་ལབ་མཁན་དེ་ནི་གང་ས་བི་ཧ་ལབ་མཁན་དེ་གང་ལྟར་བས་ད་ཅིག་ཕྱི་སྲིད་བློན་ཆེན་གསར་པ་ཞིག་བདམས་བྱས། ཨ་ནི་ཕྱི་སྲིད་བློན་ཆེན་གསར་པ་བདམས་ཙམ་མ་ཡིན་པར་གང་ལྟར་ཡུཀ་རེན་གྱི་གྲོས་ཚོགས་ཁོ་རང་གྲོས་ཚོགས་ཀྱིས་ཀྱང་ནི་ཁོ་རང་བས་ད་ཅིག་ཕྱི་སྲིད་བློན་ཆེན་བདམས་ཡ་བཟོ་ར་ཡ་མ་གང་ལྟར་གྲོས་ཚོགས་དེ་གང་ལྟར་བས་ད་ཁས་ལེན་འདྲ་བོ་ཞིག་གང་ལྟར་བྱས་ཤག་ར་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་ནང་དེ་རེད་ཕྱི་སྲིད་བློན་ཆེན་གསར་པ་འདྲ་བོ་ཞིག་གང་ལྟར་ཅིག་སླེབས་བྱས། ད་དེ་གི་ཕྱི་སྲིད་བློན་ཆེན་གསར་པ་ཙམ་མ་ཡིན་པ་ནི་དེ་གི་ཕྱི་སྲིད་བློན་ཆེན་དེ་ཡང་ད་ག་སང་ཚོ་ད་ཉམས་མྱོང་མི་འདུག་དེ་ར་གལ་མ་ཡིན་པ་ནི་ད་ག་སང་ཡང་ཐེབས་ཐེབས་དེ་ར་གལ་མ་ཡིན་པ་ཡང་ག་ལ་གང་འཚམ་ཉམས་མྱོང་ཤུགས་ཆེ་བོ་ཡོད་རྒྱུ་ག་ལ་གང་འཚམ་ད་འཇོན་པོ་ཅིག་ཡིན་པ་དེ་རེད། ཡང་གནས་ཚུལ་འདྲ་བོ་ཅིག་དེང་གི་འདུག་ད་ཡིན་ན་ངའི་གནས་ཚུལ་ག་ཚོད་འཇོན་པོ་ཡིན་མིན་ག་ཚོད་ད་ཁོ་ཉམས་མྱོང་མེད་དེ་འདྲ་དང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཤར་བ། འོ་དེར་སོང་ད་གང་ལྟར་དེ་འདྲ་གི་ད་བས་ཡང་ཕྱི་སྲིད་བློན་ཆེན་གསར་པ་འདྲ་བོ་ཅིག་སླེབས་ཤག་དེ་ཕྱི་ད་དེ་ནང་ཚོ་ག་ཟེར་དེ་ད་ལྟ་མདང་དགོང་དང་ད་ལྟ་སྤྱི་ཟླ་9་པའི་ད་ཚེས་5་གི་ཉིན་དེ་ལ་ད་ལྟ་དབྱིན་ཇི་གི་ནས་ཡང་ཕར་ད་ཡུཀ་རེན་དེར་ད་དམག་དང་མཚོན་ཆ་གི་ཐོག་ནས་ད་ལྟ་ཨ་རི་གི་ཌོ་ལར་དེ་དང་ཚོ་ས་ཡ་213་དེར་ཡང་བས་ཅིག་རོགས་སྐྱོར་ཅིག་གང་ལྟར་ཅིག་བྱས་ཤག་ནི་དམིགས་སུ་བཀར་ནས་ད་ལྟ་དེ་ལ་དེ་རོགས་སྐྱོར་བྱེད་ཀྱི་ད་གང་ལྟར་དེ། ར་ཤི་ཡས་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་བཏང་སོང་ད་ནི་ཡུཀ་རེན་ད་བས་ད་ཅིག་དཀའ་ངལ་སྤྲད་དེ་སྔར་དང་མ་འདྲ་བ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་པོ་ཤར་བ། འོ་དེ་ལ་གཞིགས་བྱས་ཨ་ནི་དེ་དཀའ་ངལ་དེ་ཅིག་ཐར་ཡ་སོང་ཨ་ནི་དེ་དཀའ་ངལ་དེ་བཀག་ཡ་ཆེད་དུ་ཨ་ནི་དེ་འདྲ་ཅིག་གང་ལྟར་བས་ད་ཅིག་རོགས་སྐྱོར་བྱས་དེ་ཡང་གནས་ཚུལ་ཅིག་ཐོན་ཏེ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་སང་ད་དེ་ཡོང་བཞིན་པའི་ཕ་ཅིག་ད་ང་ཚོ་དེ་སྤྱི་ཟླ་9་པ་ཡིན་ད་ཚེས་7་8་ཚོ་ན་ད་དེ། ད་ཨ་རི་གི་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་ཡང་ད་ང་ཚོ་འཇར་མ་ནི་ནང་དེ་རེད་ད་དེ། ཚོགས་འདུ་གལ་ཆེ་བོ་ཞིག་ཟེར་ཨ་ནི་དེ་གི་ཚོགས་འདུ་ཕར་ད་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱས་སོང་ར། ཨ་ནི་ཡུཀ་རེན་ལ་ཕར་ད་རོགས་སྐྱོར་བྱས་དེ་རེད་གང་ལྟར་ད་ཅིག་ཚོགས་འདུ་ཅིག་གང་ལྟར་ཚོགས་ཡ་ཅིག་རེད་ཤག་ནི་དམིགས་བསལ་དེ་གི་ཚོགས་འདུ་ལ་ད་ཕར་ཅིག་ད་ཡུཀ་རེན་ལ་ཕར་ད་དམག་དང་མཚོན་ཆ་དང་དེ་རེད་ད་རྒྱབ་སྐྱོར་བྱེད་མཁན་སོང་ར། ཨ་ནི་ཡང་མ་གང་ལྟར་རྒྱབ་སྐྱོར་བྱེད་ན་ཕར་གང་ལྟར་ཁས་ལེན་བྱས་ཚར་རྒྱུ་དེ་རེད་ད་རྒྱལ་ཁབ་50་དེ་རེད་གང་ལྟར་བས་ད་སྐུ་ཚབ་ཅིག་འཛོམས་ཀྱི་ཡོད་དེ་རེད། གནས་ཚུལ་ཅིག་གང་ལྟར་དེ་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་གི་ནས་ད་གང་ལྟར་བས་ད་ཅིག་ཨ་རི་ཁོ་རང་གི་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ནི་དེ་ཡིན་ད་གང་ལྟར་ཨ་རི་ཁོ་རང་གི་དེ་མཐུན་ཕྱོགས་རྒྱལ་ཁབ་ཚོ་ད་ཅིག་འགོ་ཅིག་ཁྲིད་བྱས་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དེ་མུ་མཐུད་བྱས་དེ་རེད་གང་ལྟར་བས་ཐབས་ཤེས་ཞེ་པོ་ཅིག་གང་ལྟར་ཅིག་བྱས་དེ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ཚང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ད་དེ་ང་ཚོ་ག་ཟེར་དེ། ད་མདང་དགོང་དང་ཚོ་ད་དེ་ཨ་རི་གཞུང་ངོས་དེ་རེད་ད་ར་ཤི་ཡ་དེ་རེད་གཞུང་གི་གསར་ཁང་སོ་ར་ཨ་འདི་ར་ཤི་ཡ་གསར་འགོད་པ་ཁ་ཤས་ལ་ཕར་གང་ལྟར་དཔལ་འབྱོར་གྱི་ཉེས་པ་རུ་བཏང་སོང་། ད་ཁོང་ཚོ་གི་ཡིན་ན་ད་གང་ལྟར་ད་ད་ལོ་ད་ལྟ་ཨ་རི་ད་ལོ་ད་ལྟ་ད་གང་ལྟར་2024་དེ་རེད་ཨ་རི་གི་སྲིད་འཛིན་འོས་བསྡུ་ལ་གང་ལྟར་ཁོང་ཚོ་བས་ཐེ་བྱུས་བྱས་སོང་། ཨ་ནི་ཁོང་ཚོ་གང་ལྟར་བས་ད་ཅིག་དཀྲུག་ཤིང་ཅིག་རྒྱག་གི་ཡོད་ལ་བརྟེན་བྱས་ད་ལྟ་བས་དཔལ་འབྱོར་ཉེས་པ་སོགས་ཅིག་གང་ལྟར་ཅིག་བཏང་སོང་། འོ་དེ་དཔལ་འབྱོར་ཉེས་པ་བཏང་ནང་ད་ད་ཡང་ཕལ་ཆེར་དེ་རིང་དུ་ཨ་རི་གི་ངོས་ནས་འགོ་འདིར་ད་གང་ལྟར་ར་ཤི་ཡ་དེར་ད་ང་ཚོ་ཁ་ཟེར་དེ་ཚོང་པ་གི་བཟོ་རེམ་དེར་ར་ཤི་ཡ་གང་ལྟར་མི་གལ་ཆེ་ལྔ་ཙམ་ཡང་བས་གང་ལྟར་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་སོང་། ཡང་མ་ཁོང་ཚོ་ལ་གང་ལྟར་བས་ད་ཅིག་དེ་ག་ལ་ད་ཅིག་སྐྱོན་འཛུགས་སོགས་ཤུགས་ཆེ་བྱས་ད་དེ་གཞི་གས་དང་གང་ལྟར་ཁོང་ཚོ་གི་ངོས་ནས་བས་དེ་རྐང་བཙུགས་བྱས་དམིགས་སུ་བཀར་བྱས་དེར་ད་ཡུཀ་རེན་གྱི་མི་མང་དཀྱིལ་མ་བསྡད་ས་ཡིན་དེར་ས་ཁུལ་གཏོར་སྐྱོན་བཏང་སོང་ར། ཡང་མ་མི་མང་དཀྱིལ་མ་ལ་གང་ལྟར་རྒྱལ་སྒོ་ཡོད་ད་དེར་ང་ཚོ་ཆུ་དང་གློག་ར་བ་འོ་དེ་ཚོ་རེད་ད་གང་ལྟར་གཏོར་སྐྱོན་བཏང་ལ་དེ་ཚོ་ལ་གང་ལྟར་བས་དཀའ་ངལ་སྤྲད་དེ་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་ལ་དཔལ་འབྱོར་ཉེས་པ་བཏང་སོང་ར། ཡང་མ་ཁོང་ཚོ་ལ་གང་ལྟར་བས་གང་ལྟར་ཨ་རི་གི་ཁྲིམས་ཁ་ལ་ད་ཉེས་པ་ཞིག་བཏང་ཡང་དེར་ཡང་བས་ཐག་གཅོད་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་དེ་ཡིན་ད་དང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཞིག་ད་དེ་ད་མདང་དགོང་ཐོག་ང་ཚོ་དེ་སྤྱི་ཟླ་9་པའི་དེ་ད་ཚེས་4་ནས་དེ་རིང་དེ་ད་ང་ཚོ་ཚེས་6་བར་ད་ཉི་མ་གསུམ་གྱི་རིང་ལ་ད་རྒྱ་ནག་གི་ནང་ལ་ད་ཨ་ཧྥེ་རི་ཀ་གི་དེ་རྒྱལ་ཁབ་མང་པོ་ཞེ་པོ་ཞིག་དང་ད་རྒྱ་ནག་གཉིས་བར་ལ་དེ་རེད་ད་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ ཚོགས་བྱ་ར་བ། འོ་དེ་གི་ད་དེ་ཚོགས་འདུ་དེ་སྐོར་ལ་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ང་ཚོ་ཁ་ས་དེ་ད་དབྱིན་ཇིའི་སྐད་ཐོག་ནས་ཞུས་པ་ང་ཚོ་ཁ་ས་དེ། China Africa Summit ལབ་ད་དེ་གང་ལྟར་ཅིག་ཚོགས་འདུ་གལ་ཆེ་ར་རོ་ཅིག་གང་ལྟར་ཅིག་ཆགས་འདུག་བ། ཨ་ནི་ད་དེ་གི་ད་ལས་ཚོགས་འདུ་ནང་ལ་ད་ཨ་ཧྥི་རི་ཀ་གི་རྒྱལ་ཁབ་ད་ལྟ་51གི་དེ་གང་ལྟར་སྐུ་ཚབ་དང་ཨ་ནི་དེ་གང་ལྟར་ཕེ་འཐུས་མི་རོ་གང་ལྟར་དེ་རྒྱ་ནག་ནང་གང་ལྟར་ཅིག་སླེབས་ཤག་རོ། ད་དེ་ང་ཚོ་ཁ་ཚ་དེ་ད་ཨ་ཧྥི་རི་ཀ་ནང་ད་རྒྱལ་ཁབ་54ཡོད་ནང་ནས་ད་རྒྱལ་ཁབ་51གི་སྐུ་ཚབ་ད་གང་ལྟར་ད་འཐུས་མི་དེ་གང་ལྟར་ཕེ་ད་རྒྱ་ནག་ནང་སླེབས་ཤག་རོ་བ། འོ་དེ་ཤུལ་ལ་གང་ལྟར་ཕེ་ད་ཕེ་དེ། སྐུ་ཚབ་མང་པོ་ཞིག་སླེབས་སོང་། ཡང་གང་ལྟར་འཐུས་མི་མང་པོ་ཞིག་གང་ལྟར་སླེབས་ཡོད་དེ་རེད། གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལས་དེ་ལྟར་ཉི་མ་གསུམ་དེ་རིང་ལ་ད་གང་ལྟར་རྒྱ་ནག་དང་ད་ཨ་ཧྥི་རི་ཀ་དེ་རེད་རྒྱལ་ཁབ་ཚོ་བར་ལ་གང་ལྟར་ཕེ་ད་ཅིག་གྲོས་བསྡུར་མང་པོ་ཞིག་བྱས་སོང་ར། ཨ་ནི་ཁོང་ཚོ་བར་གང་ལྟར་ཕེ་ད་བགྲོ་གླེང་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་དང་ང་ཚོ་གྲོས་བསྡུར་དང་ད་བགྲོ་གླེང་དེ་ཚོ་གང་ལྟར་ཕེ་ད་ཅིག་བྱས་པའི་སྐབས་སུ་གང་ལྟར་ཕེ་ད་ང་ཚོ་ག་ལ་ད་སྐད་ཆ་བཤད་ས་གཙོ་བོ་ཡིན་པ་གང་ལྟར་ཕེ་ཁོང་ཚོ་གི་ད་མིག་ལྡིར་ས་གཙོ་བོ་ད་གང་ལྟར་ཨ་ཧྥི་རི་ཀ་གི་གང་ལྟར་ཨ་ཧྥི་རི་ཀ་གི་རྒྱལ་ཁབ་ཚོ་གང་ལྟར་དཔལ་འབྱོར་དེ་གང་འདྲ་ཞིག་ཡར་རྒྱས་བཏང་དགོས་རེད། ཡང་མ་གང་ལྟར་ཨ་ཧྥི་རི་ཀ་གི་གང་ལྟར་ད་རྒྱལ་ཁབ་ཚོ་གང་ལྟར་ཕེ་ད་ཅིག་གནས་སྟངས་སྐྱོ་བོ་གྱུར་བ་འོ་དེ་གང་འདྲ་ཞིག་ཡར་རྒྱས་བཏང་དགོས་རེད་ལབ་ནས་གང་ལ་གང་ལྟར་ཁོང་ཚོ་ཕེ་ད་གྲོས་བསྡུར་མང་པོ་ཞིག་བྱས་སོང་ར། ཨ་ནི་ཁོང་ཚོ་དེ་གང་ལ་གང་ལྟར་བགྲོ་གླེང་ཞིག་བྱས་ཡོད་དེ་རེད། ད་གནས་ཚུལ་ཅིག་དེང་དུ་ད་དེ་ཡང་དེའི་ཤུལ་ལ་ད་རྡོག་རྡོག་གང་ལྟར་རྒྱ་ནག་གིས་ནི་ད་གང་ལྟར་ཕ་ད་ཨ་ཧྥི་རི་ཀ་གི་རྒྱལ་ཁབ་ཚོ་གང་ལྟར་ཕེ་དཔལ་འབྱོར་ཐོག་ནས་ཞེ་པོ་ཞིག་གང་ལྟར་རོགས་སྐྱོར་བྱས་ཡིན་པས་སོ། ད་རྡོག་རྡོག་གང་ལྟར་དཔལ་འབྱོར་གྱི་ཐོག་ནས་བུ་ལོན་བཏང་ཡ། ཨ་ནི་བུ་ལོན་ཙམ་མ་ཡིན་པ་ད་གང་ལྟར་མ་རྩ་དེར་བཏང་བྱས་གང་ལྟར་ཕེ་ན་ད་འདི་ཨ་ཧྥི་རི་ཀ་ལུང་པ་ན་ད་ད་དཔལ་འབྱོར་གྱི་ལས་བྱ་དང་འབྲེལ་བའི་ཟམ་པ་ག་པར་རྒྱག་དགོས་འདུག་ཨ་ནི་མེ་འཁོར་ལྕགས་ལམ་ག་པར་རྒྱག་དགོས་འདུག་ཨ་ནི་ད་ང་ཚོ་གང་ལྟར་ད་འདི་རེད་བབས་ཚུགས་དེ་ར་བབས་ཚུགས་གལ་ཆེ་དུ་ག་པར་རྒྱག་རུ་བ་འོ་དེ་ཚོ་གང་ལ་གང་ལྟར་ཁོང་ཚོ་ཕེ་ད་གྲོས་བསྡུར་ཨ་ནི་བགྲོ་གླེང་ཞེ་པོ་བྱས་ཡོད་དེ་རེད། ད་གནས་ཚུལ་ཅིག་དེང་དུ་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་དེ། ད་ཨ་ཧྥི་རི་ཀ་གི་ལུང་པ་ནང་དེ་རེད་ད་དཔལ་འབྱོར་དང་འབྲེལ་ཡོད་དེ་རེད། ད་ང་ཚོ་ཁ་ས་དེ་འཛུགས་སྐྲུན་མང་པོ་ཞེ་པོ་ཞིག་ད་རྒྱ་ནག་གིས་ད་སྔས་མ་ཡང་གང་ལྟར་ཅིག་བྱས་ཚར་བ་འོ་དེ་བྱས་ཚར་བ་ནང་དེ་ད་གང་ལྟར་ད་ལས་དེ་ད་ཚོགས་འདུ་དང་ད་གང་ལྟར་དེ་འདྲས་གང་ལྟར་ཕེ་ད་གྲོས་བསྡུར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་གྲོས་བསྡུར་ད་ད་ལས་དེ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནས་ད་གང་ལྟར་དེ་ཁ་ས་ཨ་ཧྥི་རི་ཀ་གི་རྒྱལ་ཁབ་ཚོ་ལ་ཕེ་ད་གང་ས་དེ་དཔལ་འབྱོར་དང་རོགས་སྐྱོར་བྱེད་ཆེད་དུ་ཨ་ནི་ད་ཨ་རི་གི་ཌོ་ལར་ཐེར་འབུམ་51གི་ད་གང་ལྟར་ཕེ་ཨ་ཧྥི་རི་ཀ་ཕེ་རྒྱལ་ཁབ་ལ་རོགས་སྐྱོར་བྱེད་ཡིན་ད་དུང་ཡང་ད་ཐེར་འབུམ་51བཏང་རྗེས་ཨ་ནི་གང་ལྟར་ཕེ་ནང་ད་དེ་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་ག་རེ་བཏང་འདུག་ཨ་ནི་སྤྱི་ཚོགས་ཀྱི་གནས་བབ་ཐོག་ནས་གང་ལྟར་ཕེ་ནང་ད་འགྱུར་བ་ག་རེ་བཏང་འདུག་ཨ་ནི་དེ་ཙམ་མ་གང་ལྟར་དམག་གི་ཐོག་ནས་གང་ལྟར་ཕེ་ད་རོགས་སྐྱོར་ག་རེ་བྱེད་དགོས་འདུག་ན་གང་ལྟར་དེ་འདྲས་གང་ལྟར་ཕེ་ད་དམག་དང་ད་བྱེད་ལས་རོགས་ད་གང་ལྟར་དེ་དཔལ་འབྱོར་དང་སྤྱི་ཚོགས་ཐོག་ནས་ཕེ་དེ་ད་ཐེར་འབུམ་51གི་གང་ལྟར་རོགས་སྐྱོར་བྱེད་ཡིན་ཞུ། ཨ་ནི་ཕེ་དེ་ཐེར་འབུམ་51བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་ཧྥི་རི་ཀ་གི་ནང་ལ་ད་གང་ལྟར་ལས་ཀ་གི་གོ་སྐབས་རོགས་ཡང་གང་ལྟར་ལས་ཀ་ཡི་དེར་ད་ང་ཚོ་ཕེ་ས་མིག་འགྲོ་དང་ཕེ་དེ་ས་ཡ་ཅིག་བཟོ་གི་ཡིན་ལབ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཕེ་ན་ད་རྒྱ་ནག་གི་མ་རྩ་ཞེ་པོ་བཏིང་སོང་། ཨ་ནི་རྒྱ་ནག་གང་ལྟར་ཕེ་ད་ཚོང་གཉེར་ཁང་ཚོ་མང་པོ་ཞེ་པོ་འགྲོ་བྱང་ད་ཕེ་ན་ད་དེ་འདྲའི་འཛུགས་སྐྲུན་གྱི་ལས་ཀ་ཞེ་པོ་ཞིག་འགོ་བཙུགས་ར། ཨ་ནི་ད་འཛུགས་སྐྲུན་ལས་ཀ་ཞེ་པོ་འགོ་བཙུགས་ཨ་ནི་དེ་ཤུགས་ལ་གང་ལྟར་ཕེ་ན་ད་ལས་ཀ་གི་ས་མིག་མང་པོ་ཞེ་པོ་ཞིག་གང་ལྟར་དེང་རེ་བ་འོ་དེ་རིང་འདི་ལ་ཞིག་བྱས་པས་དེ་ལས་ཀ་གི་ས་མིག་པ་དེ་ས་ཡ་ཅིག་གང་ལྟར་ཕེ་ན་བཟོ་གི་ཡིན་ར། ཨ་ནི་དེ་བཟོ་ཡ་ཙམ་མ་ཡིན་པ་ད་དེ་ཉིན་ང་ཚོ་ཁ་ས་དེ་དཔལ་འབྱོར་དང་སྤྱི་ཚོགས་ཙམ་མ་ཡིན་པ་ཨ་ནི་དམག་གི་ཐོག་ལ་གང་ལྟར་ཨ་ཧྥི་རི་ཀ་རྒྱལ་ཁབ་ལ་བས་དེ་ཞེ་པོ་རོགས་སྐྱོར་བྱས་གང་ལྟར་པེ་ཤག་བཏང་ཡ་སོ་ར། ཨ་ནི་པེ་ཤག་བཏང་ཡ་ཙམ་མ་ཡིན་པ་གང་ལྟར་ཨ་ཧྥི་རི་ཀ་ཡི་དེར་ད་དམག་མི་ཕལ་ཆེར་6000ལ་བརྒལ་བ་གང་ལྟར་བས་ད་ཅིག་སྦྱོང་བརྡར་གང་ལྟར་རྒྱ་ནག་གིས་སྤྲད་ཡིན་དེ་གང་ལྟར་བས་ད་ཅིག་གཏམ་བཤད་གལ་ཆེ་ར་གང་ལྟར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་ཕྱིར་བ་འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ནི་རྒྱ་ནག་དང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གང་ལྟར་ཨ་ཧྥི་རི་ཀ་ལུང་པ་ལ་ཞེ་པོ་ཞིག་རོགས་སྐྱོར་བྱས་ཡིན་པ་སོ་ར། ཨ་ནི་ཞེ་པོ་ཞིག་ད་བས་རྒྱབ་སྐྱོར་བྱས་ཡིན་པ་ཡང་མ་ནི་གང་ལྟར་ཨ་ཧྥི་རི་ཀ་ལ་ནི་ད་ལྟ་ཨ་ཧྥི་རི་ཀ་ལ་ནི་གང་ལྟར་གླིང་ཕྲན་དང་གང་ལྟར་ད་ལྟ་དེ་ལ་ཞེ་པོ་ཞིག་ད་སྐྱོ་རུ་བ་འོ་དེ་གི་སྐྱོ་དེ་གང་ལྟར་ཡར་རྒྱས་ཆེ་བོ་ཞེ་པོ་ཞིག་ལ་བཟོ་ཡ་ཡིན་པ་སོ་ཡང་མ་གང་ལྟར་ཡར་རྒྱས་ཞེ་པོ་བཏང་ཡིན་པ་དེ་གང་ལྟར་བས་སྐད་ཆ་དེ་ད་ལྟ་ཞི་ཅིན་ཕིང་ངོས་ནས་གང་ལྟར་ཅིག་བཤད་ཀྱི་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་ང་ཚོ་ཁ་ཟེར་དེ་ད་ལྟ་རྒྱ་ནག་དང་ད་ཨ་ཧྥི་རི་ཀ་གི་ས་ཁུལ་ཨ་ཧྥི་རི་ཀ་གླིང་ཕྲན་དེ་མ་སླེབས་སྔོན་ལ་ཨ་ཧྥི་རི་ཀ་འདི་རྦད་དེ་ད་ཡུ་རོབ་མཉམ་དུ་འབྲེལ་བ་ཤུགས་ཆེ་རེད་བ། ཡུ་རོབ་མཉམ་དུ་ད་ང་ཚོ་སྔོན་མ་ལོ་རྒྱུས་སྐབས་སུ་ང་ཚོ་མི་སེར་སྤེལ་ཡུལ་གྱི་ཁ་ད་བས་ད་ཁོང་ཚོ་འབྲེལ་བ་དེ་ཤུགས་ཆེ་བོ་ཞིག་ཡོད་ཟེར་བ། ཨ་ནི་མི་སེར་སྤེལ་ཡུལ་ཙམ་མ་ཡིན་པ་གང་ལྟར་མི་སེར་སྤེལ་ཡུལ་ད་ང་ཚོ་ཁ་ཟེར་དེ་དང་ད་དཀའ་ངལ་མཇུག་སྒྲིལ་ཚར་རྗེས་ལ་ད་གང་ལྟར་ད་རུང་ད་ཡུ་རོབ་དང་ཨ་ཧྥི་རི་ཀ་གཉིས་གང་ལྟར་འབྲེལ་བ་ཞེ་པོ་ཞིག་གང་ལྟར་ཅིག་ཡར་བ་འོ་དེར་ས་ད་གང་ལྟར་ཡུ་རོབ་དང་ཨ་ཧྥི་རི་ཀ་འབྲེལ་བ་བྱེད་སྐབས་སུ་ཡུ་རོབ་ཀྱི་ངོས་ནས་ཨ་ནི་ཁྱེད་ཚོ་ཨ་ཧྥི་རི་ཀ་དེ་གང་ལྟར་ཡར་རྒྱས་གང་བཏང་མི་འདུག་ཨ་ནི་ཡར་རྒྱས་བཏང་ས་ལ་ཁྱེད་ཚོ་དཔེ་དེ་སྐྱོ་རུ་བཏང་སོང་ར། ཨ་ནི་སྐྱོ་རུ་བཏང་ཙམ་མ་ཁྱེད་ཚོ་ཡི་གང་ལྟར་ལུང་པ་གི་རྒྱུ་ནོར་ཚང་མ་ཨ་ནི་ཁོང་ཚོས་གང་ལྟར་རྐུ་མ་བརྒྱབ་འདུག་ཟེར་བ། འོ་དེ་འདྲ་བོ་ཞིག་ང་ཚོ་རྒྱ་ནག་གིས་གལ་ཆེ་གི་མེད་ད་ཟེར་དེ་ལས་ལྡོག་སྟེ་ཨ་ནི་རྦད་དེ་ང་ཚོ་ཁྱེད་ཚོ་ལ་རྦད་དེ་ཞེ་པོ་རོགས་སྐྱོར་ཨ་ནི་རྦད་དེ་ཕན་ཚུན་གཉིས་ཕན་གྱི་དེ་རེད་གང་ལྟར་ད་ཅིག་ལས་གཞི་གང་ལྟར་འགོ་བཙུགས་ཡོད་དོ་དེ་རེད་གང་ལྟར་བས་སྐད་ཡིན་ད་ད། ཞི་ཅིན་ཕིང་ངོས་ནས་གང་ལྟར་ཅིག་བཤད་བྱ་ར་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་རྒྱ་ནག་གི་ངོས་ནས་གང་ལྟར་ད་ཨ་ཧྥི་རི་ཀ་གི་གླིང་ཕྲན་ཨ་ཧྥི་རི་ཀ་ཡི་དེར་གང་ལྟར་ད་ས་ཁུལ་ནང་ལ་ཞེ་པོ་དོ་སྣང་བྱས་ཨ་ནི་ཞེ་པོ་ཞིག་གང་ལྟར་ཕེ་ན་ད་ཅིག་མིག་དེ་རེད་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་ད་དེ་ཡང་སྤྱིར་བཏང་ང་ཚོ་ཨ་ཧྥི་རི་ཀ་གི་དེར་ས་ཁུལ་ནང་མིག་དེ་ཉིད་ད་ང་ཚོ་ད་རྒྱ་ནག་ཙམ་མ་ཡིན་པ་ང་ཚོ་ཁ་ཟེར་དེ་དེ་འདྲ་ ར་ཤི་ཡ་ཤུགས་ཆེ་བོ་དེ་རེད། ར་ཤི་ཡ་ཙམ་མ་ག་ད་ཏར་ཀི་དེ་ཚོ་ནང་ད་ཤུགས་ཆེ་བོ་ཞིག་ན་རེད། དེ་ར་དེ་འདི་ར་ན་ག་ད་ད་ལྟའི་ཆ་ལ་ད་རྒྱ་ནག་དེ་ཞེ་པོ་ཤུགས་ཆེ་བོ་ཆགས་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཁ་སང་སྔོན་མ་དང་ཚོ་ད་ལྟ་རྒྱ་ནག་གི་ད་ལྟ་ཨ་ཧྥི་རི་ཀ་ལུང་པ་ནང་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་ད་སླེབས་རེད་བ། འོ་དེ་སླེབས་པ་བལྟས་ཚེ་ད་ལྟ་དེ་ཁ་ཤས་ཡང་ན་གང་ལྟར་དཔེར་ན་ང་ཚོ་སྐད་ཆ་ཆོབ་ཏོ་ག་ལ་ས་གང་ལྟར་ད་ལྟ་ཚེ་ལ་ཨ་ཧྥི་རི་ཀ་དེ་རྒྱ་ནག་གཉིས་པ་ཆགས་ཤག་ལབ་རེད། Africa is the second China ལབ་ཞུ་བ། འོ་དེ་རིགས་གང་ལྟར་སྐད་ཆ་བྱུང་རེད་བ། འོ་དེ་བྱུང་བ་ནང་ད་གི་ད་ད་ལྟའི་ཆ་ལ་ད་རྒྱ་ནག་གི་དེ་དཔེ་དེ་ཤུགས་ཆེ་རུ་བཏང་གི་འདུག་བ། རེད་བ། ཤུགས་ཆེ་རུ་བཏང་ཙང་མ་གང་ལྟར་ད་ལྟའི་ཆ་ལ་ད་ཕེ་ན་གང་ལྟར་དཔེ་ད་གང་ལྟར་ད་དེ་ཕྱིའི་རྒྱལ་ཁབ་ཀྱི་གང་ལྟར་ད་ཤུགས་རྐྱེན་ཕྱིའི་རྒྱལ་ཁབ་ཀྱི་གང་ལྟར་ཕེ་ན་ཅིག་ད་དཔལ་འབྱོར་གྱི་ལས་གཞི་སྤེལ་སོང་ད་ཕེ་ན་གང་ཞིག་རེད་བ། འོ་དེ་ཚོ་གང་ལ་གང་ལྟར་བཀག་སྡོམ་བྱེད་གང་ལ་གང་ལྟར་ཁོང་ཚོ་ཅིག་འཆར་གཞི་ཞིག་བཏིང་རེད་བ། འོ་དེ་བཏིང་ངས་རྒྱབ་ལོགས་ལ་རྒྱ་ནག་གི་འཆར་གཞི་དང་རྒྱ་ནག་གི་གང་ལྟར་པའི་ཐབས་ཇུས་ཨ་ནི་དམིགས་ཡུལ་ཞེ་ན་གསལ་བོ་ཞེ་བོ་ཞིག་གང་ལྟར་དམིགས་ཡུལ་ཞེ་ན་གསལ་བོ་ཞེ་བོ་ཞིག་དེ་ག་ད་ལྟ་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་ཚོ་དེ་ད་ལྟ་རྒྱ་ནག་གི་ནི་ཨ་ཧྥི་རི་ཀ་ལུང་པ་ནང་ལ་པེ་ཤག་ཞེ་བོ་བཏང་ཡང་སོ་ད་གང་ལྟར་ཕེ་ན་ཞེ་བོ་ཞིག་གང་ལྟར་ད་དེ་མ་རྩ་བཏང་ཡང་དེ་ཚོ་ཨ་ཧྥི་རི་ཀ་གི་མི་རིགས་དང་ཨ་ཧྥི་རི་ཀ་གི་རྒྱལ་ཁབ་ཞིག་གཅིག་པུ་ར་བྱེད་ཡ་མ་རེད། དེ་ལས་ལྡོག་སྟེ་གང་ལྟར་རྒྱ་ནག་ཁོ་རང་ལ་ད་ཁེ་བཟང་ཞུ་དགོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་དེ་རྒྱ་ནག་གི་ཁེ་བཟང་ཨ་ནི་རྒྱ་ནག་གི་ད་དམིགས་ཡུལ་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་ད་ང་ཚོ་མཐའ་མ་ད་ཐུང་ཐུང་ཅིག་གོ་ཚད་སོང་། ད་དེ་ཡང་ཚོ་དང་པོ་དང་ཚོ་ཁ་ཟེར་དེ་ད་ལྟ་ཆབ་སྲིད་ཀྱི་སྒང་ནས་ད་ང་ཚོ་ལྟ་བ་ན་ད་གང་ལྟར་ད་ལྟ་དེ་ལ་ཁ་ལོ་ད་ང་ཚོ་དེ་འཛམ་གླིང་ཁྱོན་ཡོངས་ཁོ་རང་དེར་ད་ཆབ་སྲིད་ཀྱི་འཕོ་འགྱུར་ཆབ་སྲིད་འགྲོ་སྟངས་ལ་ལྟ་བ་ན་ད་གང་ལྟར་འཛམ་གླིང་ལྷོ་དེ་ཡ་ཏེས་གང་ལྟར་ད་ཅིག་དཔལ་འབྱོར་སྒང་ནས་ཡར་རྒྱས་འགྲོ་ཡ་སོང་ལ་ཡང་མ་ནི་འཛམ་གླིང་ལྷོ་དེ་ཏེས་གང་ལྟར་ད་ཅིག་ཁ་ལོ་ད་ང་ཚོ་སྔོན་མ་དང་མ་འདྲ་བ་ཏེས་གང་ལྟར་ཡར་རྒྱས་ཤུགས་ཆེ་བོ་འགྲོ་དགོས་དེ་གང་ལྟར་བའི་གནས་སྟངས་ཆགས་དེ་རོ། འོན་དེ་འདྲ་གི་ད་གནས་སྟངས་འཕྲད་ནས་ད་ད་ལྟའི་ཆ་ལ་འཛམ་གླིང་ལྷོ་ནང་ལ་ཡང་དེ་རེད་ད་སྟོབས་ཆེ་བོ་རྒྱལ་ཁབ་དེ་ད་རྒྱ་མི་གཅིག་པོ་གས་མ་རེད་བ། དེ་ཡིན་པ་ན་རྒྱ་གར་ཡིན་ཡ་རེད། ཨ་ནི་བྷྲ་ཟིལ་དང་ད་རྒྱལ་ཁབ་མང་པོ་ཞིག་གང་ལྟར་ཅིག་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་འཛམ་གླིང་ལྷོ་ནང་གང་ལྟར་ཁོང་ཚོ་ཕེ་ད་ཅིག་འགྲན་བསྡུར་བཏང་ཆགས་རེད་བ། རེད་བ། འོ་དེ་འདྲ་འགྲན་བསྡུར་བཏང་ཡའི་སྐབས་སུ་ཨ་ནི་རྒྱ་ནག་གིས་ནས་ལྷོ་གང་ལྟར་དེ་ཨ་ཧྥི་རི་ཀ་ལུང་པ་ནང་ལ་ཞེ་བོ་ཡར་རྒྱས་བཏང་ཤག་ཨ་ནི་ཕེ་ན་གང་ལྟར་ཐེ་ཇུས་ཞེ་བོ་ཆགས་ན་ཨ་ནི་དེའི་ཤུགས་ལ་གང་ལྟར་ཕ་གི་ནང་ལ་སྟོབས་ཆེ་བ་དེ་ད་གང་ལྟར་རྒྱ་ནག་ཆགས་ཚར་འདུག་བ། ད་དེ་ཡང་ཅི་ད་ང་ཚོ་གང་ལྟར་དཔལ་འབྱོར་ཙམ་མ་ཡིན་པ་ད་རྒྱ་གར་གྱིས་ན་ད་ཨ་ཧྥི་རི་ཀ་ལུང་པ་ནང་གང་ལྟར་ཕེ་ད་ཅིག་ཐེ་ཇུས་བྱས་སོ་ར་ཕེ་ན་ད་ཅིག་ཁ་ལོ་ད་ཅིག་འབྲེལ་བ་བཤད་ལ་ཐབས་ཤེས་ཞེ་བོ་བྱེད་ཀྱི་འདུག་བ། ད་དེ་ཡང་དཔེར་ན་ན་ནིང་ད་ང་ཚོ་2023སྐབས་སུ་ད་དེ་ད་ག་ས་དེ་རྒྱ་གར་ནང་དེར་ད་ཅིག་G20གི་ཚོགས་འདུ་དེ་ཚོགས་པའི་སྐབས་སུ་དེའི་སྐབས་སུ་ད་རྒྱ་གར་གྱི་ངོས་ནས་ཨ་ཧྥི་རི་ཀ་ལུང་པ་ལ་ཞེ་བོ་རོགས་པ་བྱས་སོང་བས། ཨ་ཧྥི་རི་ཀ་གི་བས་དེ་ད་ཚོགས་པ་གལ་ཆེ་བ་ཞིག་ད་G20ནང་རྒྱ་གར་གྱི་བཅུག་བཅུག་ར། རྒྱ་གར་གྱི་གང་ལྟར་དེའི་སྐབས་སུ་བས་དེ་ཁ་ལོ་ད་ལས་འཆར་གལ་ཆེ་དེ་རུ་བ་གང་ལྟར་ཨ་ཧྥི་རི་ཀ་གི་ཚོགས་པ་G20ནང་བཅུག་ཐུབ་ར་བ། ཨ་ནི་དེ་བཅུག་ན་དེ་བྱས་པ་ན་ད་དེའི་སྐབས་སུ་བཅུག་ཐུབ་ར་བ། འོ་དེ་ཤུགས་ལ་གང་ལྟར་རྒྱ་གར་གྱི་དེ་གང་ལྟར་བས་ཐབས་ཤེས་བྱེད་ར་བ། འོ་དེ་བྱས་པ་ན་གང་ལྟར་ད་ལྟའི་ཆར་ད་རྒྱ་ནག་གི་ནང་བྱེད་ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་རྒྱ་གར་དང་རྒྱ་ནག་གཉིས་དེ་འཛམ་གླིང་ལྷོ་དེ་སུ་གི་འགན་འཁུར་འདུག་ཨ་ནི་སུ་གི་འགོ་ཁྲིད་འདུག་གང་ལྟར་ཁོ་གཉིས་བས་ཤུགས་རྒྱག་ཡོད་ར་བ། འོ་དེ་ནང་ལྟར་གྱི་ད་རྒྱ་ནག་གི་ནང་གང་ལྟར་ད་ལྟའི་ཆར་ད་གང་ལྟར་ཁ་ཙམ་མ་ཡིན་པ་གང་ལྟར་དཔལ་འབྱོར་དང་འབྲེལ་གང་ལྟར་རོགས་སྐྱོར་བྱས་ཏེ་གང་ལྟར་ཁོང་ཚོས་བས་ཐབས་ཤེས་ཅིག་བྱེད་དེ། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་ཁ་ཟེར་དེ། ད་ལྟ་ཁ་ཟེར་དེ་ད་ལྟ་རྒྱ་ནག་འདྲ་བོ་ཆ་བཞག་པ་ན་ག་ད་ལྟ་འཛམ་གླིང་ཁྱོན་ཡོངས་ག་ད་འཛམ་གླིང་སྡིངས་ཆ་ཁོ་རང་ནང་གང་ལྟར་བས་དེ་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡ་ལ་ཞེ་བོ་ཅིག་འཆར་གཞི་བཏིང་གི་རེད་བ། ད་གང་ལྟར་ཨ་རི་འདྲ་བོ་ཅིག་ཆགས་ཡ་ལ་འཆར་གཞི་ཞེ་བོ་བཏིང་གི་རེད་བ། རེད་བ། འོ་དེར་སོང་ད་ད་དང་པོ་འཛམ་གླིང་སྡིངས་ཆ་གང་ལ་སྟོབས་ཆེན་ཀྱང་མ་ཆགས་གང་མ་ཆགས་ངེས་ལ་ད་རྒྱ་ནག་ཁོ་རང་གི་ས་ཁུལ་ནང་ལ་ད་སྟོབས་ཆེན་རྒྱལ་ཁབ་ཆགས་རེད་བ། ད་རྒྱ་ནག་ཁོ་རང་ས་ཁུལ་ལ་ཤུགས་ལ་དང་པོ་ཨེ་ཤི་ཡའི་ནང་ནས་ད་ཁོ་སྟོབས་ཆེན་རྒྱལ་ཁབ་ཆགས་རེད་བ། རེད་བ། ཨ་ནི་ཨེ་ཤི་ཡ་ཙམ་མ་ཡིན་པ་ནི་དེ་ལས་ཕྱིར་འགྲོ་བ་ན། འཛམ་གླིང་ལྷོ་ནང་ད་རྒྱ་ནག་དེ་སྟོབས་ཆེན་རྒྱལ་ཁབ་ཆགས་རེད་བ། རེད་བ། ནི་འོ་དེ་འདྲ་སོང་ཙང་འཛམ་གླིང་ལྷོ་ལ་ཡི་སྐབས་སུ་ལྷོ་ནང་ལ་ཨ་ཧྥི་རི་ཀ་གལ་ཆེ་ཆེ་ཞིག་རེད་བ། ད་ཨ་ཧྥི་རི་ཀ་ས་ཁུལ་ཆེ་ཤོས་ཨ་ཧྥི་རི་ཀ་རྒྱལ་ཁབ་མང་ཤོས་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ཧྥི་རི་ཀ་གི་གང་ལྟར་ད་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཡིན་པ་ཨ་ནི་རྒྱ་ནག་འདི་བས་དེ་ཞེ་བོ་སྟོབས་ཆེན་ཡིན་པ་དེ་ཁས་ལེན་བྱེད་ཐུབ་པ་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གིས་ད་ལྟའི་ཆར་ད་དེ་འདྲའི་གང་ལྟར་བས་འཆར་གཞི་དེ་འདྲའི་གང་ལྟར་ཐབས་ཇུས་ཤིག་བཏིང་དེ་རེད་བ། འོ་དེར་ད་འདི་གང་ལྟར་ཆབ་སྲིད་དང་གང་ལྟར་ད་འདི་ང་ཚོ་ག་རེ་ཟེར་དེ་ལངས་ཕྱོགས་ཀྱི་ཐོག་ནས་དེ་འདྲའི་གང་ལྟར་བས་ད་དགོས་མཁོ་དེ་འདྲའི་གང་ལྟར་ད་རྒྱུ་མཚན་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་དེ་ཚོ་ད་ང་ཚོ་ག་རེ་ཟེར་དེ་དཔལ་འབྱོར་གྱི་ཐོག་ནས་ལྟ་བ་ན་ད་གང་ལྟར་ཨ་ཧྥི་རི་ཀ་ལབ་མཁན་ལུང་པ་དེ་གང་ལྟར་བས་དེ་རང་བྱུང་ཐོན་ཁུངས་ནས་ཞེ་བོ་ཕྱུག་པོ་རེད་འདུག་བ། ཨ་ནི་དེ་ཞེ་བོ་ཕྱུག་པོ་ཡིན་པ་ཙམ་མ་ཡིན་པ་ནི་ད་དེ་གི་རང་བྱུང་གི་ཐོན་ཁུངས་དེ་ཚོ་ད་རུང་ཡང་ད་ང་ཚོ་ཞེ་དྲག་ཅིག་གང་ལྟར་སྔོག་ཐུབ་མི་འདུག་བ། ད་རུང་ཡང་ཞེ་དྲག་ཅིག་གང་ལྟར་ཅིག་ཕྱི་ལོགས་ལ་གལ་སྲིད་བསྟན་ཐུབ་མི་འདུག་བ། འོ་དེ་འདྲ་སོང་ད་དེ་ཚོ་ཚང་མ་རྒྱ་ནག་ལ་གསལ་བོ་གསལ་བོ་རག་ཨ་ནི་རྒྱ་ནག་ལ་རག་ཡ་ཆེད་དུ་ཨ་ནི་ཁོང་ཚོ་བས་ད་ཅིག་ཚོང་རྒྱག་ག་སོང་ཨ་ནི་གང་ལྟར་ཕེ་ན་འབྲེལ་བ་བྱེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ད་ཨ་ཧྥི་རི་ཀ་ལུང་པ་ནང་ད་གང་ལྟར་ལས་ཀ་བྱེད་ཐུབ་མཁན་གང་ལྟར་མི་གཞན་པ་ནས་གང་ལྟར་ཕེ་ན་ད་དེ་ང་ཚོ་ག་རེ་ཟེར་དེ་ཨིན་ཇི་སྐད་ཐོག་མ་སོང་ན་young generation རེད་བ། གང་ལྟར་མི་གཞན་གཞན་ཞིག་འདུག་བ། འོ་དེ་ད་དེ་གང་ལྟར་ལས་ཀ་བྱེད་ལོ་ཞེ་བོ་ཞིག་ད་བེད་སྤྱད་རེད་བ། འོ་དེ་གང་ལྟར་ད་གནད་འགག་དེ་ལ་གཞིགས་བྱས་ཨ་ནི་རྒྱ་ནག་གི་ནས་དེ་གང་ལྟར་འཆར་གཞི་དེ་ནས་ཨ་ནི་དེ་གང་ལྟར་བས་ད་ཅིག་ལས་ཀ་ཅིག་གང་ལྟར་ཅིག་བྱེད། ཨ་ནི་དེ་ཙམ་མ་ཡིན་པ་རྡོག་རྡོག་གང་ལྟར་ཨ་ཧྥི་རི་ཀ་གླིང་ཕྲན་དེ་བེད་སྤྱད་བྱས་བྱས་ཨ་ནི་ད་ཨ་རི་དང་ཡུ་རོབ་ཁོང་ཚོ་ལ་གང་ལྟར་བས་ངོ་རྒོལ་བྱས་སོང་ར། ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཁ་གཏད་བཅག་ཅིག་གང་ལྟར་རྒྱ་ནག་གི་དེ་འདྲ་ཅིག་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཆགས་རེད་བ། འོ་དེ་འདྲ་སོང་ད་གང་ལྟར་རྡོག་རྡོག་རྒྱ་ནག་གི་དམིགས་ཡུལ་དང་རྒྱ་ནག་གང་ལྟར་བས་ད་ཅིག་ཨ་ཧྥི་རི་ཀ་ལུང་པ་ནང་ཚོང་རྒྱག་གང་ལྟར་དགོས་མཁོ་གཙོ་བོ་གང་ལྟར་དེ་འདྲ་འདྲ་བོ་ཅིག་ཆགས་ད་ཆགས་རེད། ཨ་ནི་ད་ཐེངས་ང་ཚོ་ད་ག་ཟེར་དེ་མཐའ་མ་ཙང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་ཐེངས་ང་ཚོ་ག་ཟེར་དེ། ད་ལྟ་ག་ཟེར་ད་ལྟ་རྒྱ་ནག་གི་ནང་ཨ་ཧྥེ་རི་ཀ་གླིང་ཕྲན་ནང་ལ་ཚོང་རྒྱག་ཡ་སོ་ར། ཨ་ནི་ཨ་ཧྥེ་རི་ཀ་གི་ས་ཁུལ་ལ་ཚོང་མང་པོ་ཞིག་རྒྱག་ར་བ། འོ་དེ་ཚོང་རྒྱག་ག་དེ་ཡང་རྦད་དེ་ཨ་ཧྥེ་རི་ཀ་རྒྱ་གར་ལ་ཁེ་བཟང་ཞིག་ར་ཡ། ཨ་ནི་ཡང་མ་ག་ད་ཁོང་ཚོ་རྦད་དེ་ད་དེ་ཁས་ལེན་བྱེད་དང་རྦད་དེ་དེ་ལ་ཡང་རྦད་དེ་ཞོ་རྦད་དེ་དགའ་བོ་དེ་ལ་ཡང་བྱེད་ཉན་རྦད་དེ་ཚང་མ་དེ་ལ་ཡང་ཡ་མ་རེད། ད་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་རྒྱ་ནག་གི་ནང་དེ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་མང་པོ་ལ་པད་ཤག་ཞོ་ཡ་རེད། ཨ་ནི་པད་ཤག་ཞོ་ཞིག་ད་ཕེ་མ་རྩ་གཏིང་ནས་དེ་རྦད་དེ་སེམས་གཏིང་དང་ཀུན་སློང་གཙང་མ་གི་རྩ་བ་ཉིད་ནས་བྱས་མི་འདུག་ར། ཨ་ནི་དེ་ལས་ལྡོག་སྟེ། ད་དེ་རྦད་དེ་གཡོ་ཇུས་རེད་ཤག་ལ། གཡོ་ཇུས་ལས་ཀ་སུ་ད་ང་ཚོ་བུ་ལོན་གྱི་ད་ང་ཚོ་དེར་ཁ་ས་དེ་ད་ང་ཚོ་ཨིན་ཇི་སྐད་དུ་ཊེབ་ལབ་དགོས་ར། བུ་ལོན་གྱི་དེར་ད་ང་ཚོ་གཉིས་ནང་ལ་ཚུད་ཡ་དེ་འདྲའི་ག་ད་རྒྱ་ནག་གི་ཐབས་ཇུས་བཏིང་ཤག་ལ། ད་དེ་ཐོག་ཤག་ད་བུ་ལོན་མང་པོ་ཡར་རྗེས་ལ་བུ་ལོན་སྤྲད་མ་ཐུབ་སྐབས་སུ་ཨ་ནི་རྒྱ་ནག་གི་རྦད་དེ་ཆ་རྐྱེན་འདྲ་མ་འདྲ་བསྟན་སོང་ར། ཨ་ནི་རྒྱ་ནག་གི་ག་ད་ཕེ་ན་ད་འདྲ་མ་འདྲ་བྱེད་ར་བ། འོ་དེ་འདྲའི་གི་ག་ད་ཕེ་འཆར་གཞི་དེ་ར་རྒྱ་ནག་གི་བཏིང་གི་འདུག་ལ། འདི་འདྲའི་གི་བསམ་ཚུལ་ཤུགས་ཆེ་སླེབས་ར། ད་དེ་གི་བསམ་ཚུལ་དང་ད་ད་ག་ཕྱི་ལོགས་མི་ཙམ་མ་ཡིན་པ་ཨ་ཧྥེ་རི་ཀ་ལུང་པ་ཁོ་རང་ནང་དེ་སླེབས་མཁན་མང་པོ་ཡོད་རེད། དཔེར་ན་ང་ཚོ་ཀེ་ན་ཌ་འདྲ་བོ་དང་ད་ལྟ་རྒྱལ་ཁབ་མང་པོ་ནང་ད་མི་མང་གི་བསམ་ཚུལ་ད་རང་ཤེས་ཡོད་རེད། ད་དེ་རྡོག་རྡོག་གང་ལྟར་ད་ལྟ་དེ་གི་རྒྱལ་ཁབ་ཀྱི་ད་སྲིད་འཛིན་སྲིད་བློན་དུ་ཕར་རྒྱ་ནག་ལ་འགྲོ་བྱས་བུ་ལོན་མ་གཡར་སྔོན་ལ་ད་དང་པོ་དང་སྔོན་མ་བུ་ལོན་གཡར་རྒྱུ་དེ་ཕར་སྤྲད་དགོས་ལབ་རེད། སྔོན་ལ་སྔོན་མ་བུ་ལོན་གཡར་རྒྱུ་དེ་མ་སྤྲད་པ་ད་རུང་དགོས་ནི་ཡོད་ན་རྒྱ་རྒྱ་ཡང་ད་མ་འོངས་པ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་རེད་ལ། འདི་འདྲ་ཡང་པའི་བསམ་ཚུལ་བཤད་མཁན་མང་པོ་སླེབས་ཡོད། ཨ་ནི་དེ་བསམ་ཚུལ་ཙམ་མ་ཡིན་པ་དེ་འདྲའི་གང་ལྟར་བས་ད་ངའི་གནས་ཚུལ་དེ་འདྲ་བྱུང་རུང་བ། ད་ལྟ་དེ་སི་རི་ལང་ཀ་གི་དེ་རེད། ད་གྲུ་ཁ་གལ་ཆེ་བོ་ཞིག་རྒྱ་ནག་ལ་ཤོར་བ་གང་ལྟར་བུ་ལོན་སྤྲད་མ་ཐུབ་བ། འོ་དེ་འདྲ་གང་ལྟར་རྒྱ་ནག་གིས་བྱེད་ཀྱི་འདུག་ལ། འདི་འདྲའི་གང་ལྟར་བས་བསམ་ཚུལ་དེ་འདྲ་ཡང་གང་ལྟར་རྙོག་དྲ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེར་ད་གང་ལྟར་རྒྱ་ནག་གིས་ག་རེ་བྱེད་ཚང་མ་བས་ཡག་ག་ཚང་མ་ཡང་བས་དེ་ཏག་ཏག་ཞིག་ཡོད་བ། དེ་ཡང་དེ་གང་ལྟར་ཁག་པོ་ཡང་དེ་གང་ལྟར་ད་ཁ་ལོ་ད་དཀའ་ལས་ཁག་པོ་རོགས་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེར་སོང་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་རྒྱ་ནག་གིས་འདིར་ཨ་ཧྥེ་རི་ཀ་ནང་ལ་གང་ལྟར་བས་ཅིག་མིག་དེ་རེད་སོ་ར། ཉི་མ་གང་ལྟར་ཕེ་ན་ཅིག་ཚོང་རྒྱག་ག་དེ་གང་ལྟར་བསམ་ཚུལ་དང་དེ་གང་ལྟར་གླེང་སློང་འདྲ་མ་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ཡོང་བ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྐོར་ལ་ཡིན་ནའི་དེ་ད་ང་ཚོ་ཁ་ཟེར་དེ་ད་ལྟ་དེ་ཨ་ཧྥེ་རི་ཀ་ནང་ད་ལྟ་རྒྱ་ནག་གི་ཚོང་རྒྱག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ང་ཚོའི་ཁ་ཟེར་དེ་ད་སང་ཉིན་ནང་སོན་དེ་གནས་ཚུལ་གལ་ཆེ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ན། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།